གསུམ་པ་བཀའ་དྲིན་རྗེས་སུ་དྲན་པ་ནི་དེ་སླེབས་ཡོད་རེད། ད་དེ་ལ་ཡ་སླེབས་ཡ་དེ་སླེབས་ཡོད་རེད། ཡིན་ནའི་ངས་ད་རིང་འགོ་བཙུགས་ཡ་དེ་གཤམ་གྱི་ཚིག་གལ་ཆེན་པོ་ཅིག་ཡོད། དེ་ཅིག་སྒང་ནས་ཞུ་དགོས་བསམ། དེ་རྟགས་རྒྱག་ནས་བཞག་དེ། ད་གིན་ཀུན་སློང་མ་བཅོས་གོང་ལ་ཞུས་པ་ནང་བཞིན་ད་རིང་གལ་ཆེན་དོན་ཆེན་ཅིག་ཞུ་གི་ཡིན་ཟེར་ཅིག་དེ་རེད་དེ། དྲུག་པ། དེ་དག་གི་དོན་བསྡུ་བ་ནི་ཟེར་དུས། ཨ་ནི་གོང་དུ་བཤེས་གཉེན་བསྟེན་ཚུལ་ལ་ཡ། ཨ་ནི་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པའི་སྐབས་ལ་ས་བཅད་དྲུག་ཕྱིན་པ་རེད་བ། འོ་ད་ས་བཅད་ལྔ་ཡན་ཆད་ཀྱི་སྡེ་ཚན་དེ་བཤད་ནས་ད་དྲུག་པ་དོན་བསྡུ་བ་དེ། དྲུག་པ་དེ་དག་གི་ཟེར་དུས་གོང་དུ་ས་བཅད་ལྔ་ཕྱིན་པ་དེ་དག་གི། ད་གོང་དུ་ས་བཅད་ལྔ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་བྱས་ནས་ལྔ་རེད། དྲུག་པ་དེ་དག་གི་དོན་བསྡུ་བ་ནི། དེ་ལྟར་ན། བླ་མའི་རྣལ་འབྱོར་ཞེས་བྱས་ནས་ད་དུ། ད་རིང་ཁྱེད་རང་ཚོ་ཚིག་འདི་ཉན་དགོས་རེད། མདོ་ཕྱོགས་ཀྱི་སྐབས་ལ་བླ་མའི་རྣལ་འབྱོར་ཟེར་ཚིག་བེད་སྤྱོད་གཏོང་གི་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ཟེར་ནས་གསུངས་རེད། སྔགས་ཀྱི་སྐབས་ལ་བཤེས་གཉེན་བསྟེན་ཚུལ་ཞེས་པའི་ཚིག་དེ་ལ་བླ་མའི་རྣལ་འབྱོར་ཟེར་ནས་གསུངས་རེད། དོན་དག་དེ་གཅིག་པ་གཅིག་རྐྱང་རེད། བཤེས་གཉེན་བསྟེན་ཚུལ་ཞེས་པ་དང་བླ་མའི་རྣལ་འབྱོར་ཞེས་པ་གཉིས་དེ་ཚིག་འདི་དོན་དག་དེ་གཅིག་པ་བྱས། ད་དེ་ནས་བླ་མའི་རྣལ་འབྱོར་གྱི་ད་འདིའི་དོན་དག་རྒྱས་པ་འདི་ང་གཞུང་མང་དང་གཤམ་ལ་སླེབས་ཀྱི་ཡོད་དུས་དེ་དུས་ཞུ་ཡ་རེད་བ། ད་ད་ལྟ་དངོས་སུ་ཚིག་ད་ལྟ་སྐབས་སུ་ཚིག་གལ་ཆེན་པོ་ཅིག་སྟོན་ཞུ་ཡ་ཡིན་ཙང་ངས་འདི་ཞུས་པ་རེད་བ། བྱས་ཙང་ད་ད་ལྟ་འདི་གཅིག་ཞུ་གི་ཡིན། བླ་མའི་རྣལ་འབྱོར་ཟེར་ན་ག་རེ་ཟེར་གྱི་ཡོད་རེད་ལབ་ན་རེད་བ། བླ་མའི་རྣལ་འབྱོར་ཞེས་པའི་ཚིག་དེ་གི། བླ་མས་ཟེར་དུས་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་ཨ་ནི་བཀའ་དྲིན་ཅན་གྱི་བླ་མ་དེ་ལ་བླ་མས་བྱས། རྣལ་ཟེར་ཡ་དེ་བླ་མའི་བྱིན་རླབས་རྣལ་མ། བླ་མའི་བྱིན་རླབས་རྣམ་པར་དག་པ། བླ་མའི་བྱིན་རླབས་ཡང་དག་པ། བླ་མའི་རྣལ། རྣལ་ཟེར་དུས་བླ་མའི་རྣལ་ཟེར་དུས་བླ་མའི་བྱིན་རླབས་རྣལ་མ། བླ་མའི་བྱིན་རླབས་ཡང་དག་པ་ཟེར་བྱས། སྦྱོར་ཟེར་ཡ་དེ་རང་གི་སྒོ་གསུམ་དང་སེམས་ལ་སྦྱོར་བ། བྱས་ཙང་ཀ་བླ་མའི་རྣལ་འབྱོར་ཞེས་པ་འདི་ག་རེ་རེད་ལབ་ན། བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་པ་ལ་བརྟེན་ནས་བླ་མའི་བྱིན་རླབས་རྣལ་མ་ཞིག་ཡོད་པ་དེ་ཨ་ནི་རང་གི་སྒོ་གསུམ་དང་ལྷག་པར་དུ་སེམས་ལ་ཨ་ནི་སྦྱོར་བ་བྱེད་པ། འོ་དེ་འདྲས་ཅིག་གི་ཉམས་ལེན་དེ་ལ་བླ་མའི་རྣལ་འབྱོར། ད་ཁྱོན་ནས་མ་བརྗེད་ཨ། བླ་མའི་རྣལ་འབྱོར་ཟེར་དེ་དེ་རེད། སྤྱིར་བཏང་ང་ཚོ་སྒྲ་ཡངས་པའི་དབང་དུ་ན་བླ་མའི་རྣལ་འབྱོར་ཟེར་དུས་བླ་མ་སྒོམ་སྟངས། བླ་མ་སྒོམ་སྟངས་ཀྱི་ཉམས་ལེན་ཟེར་མཁན་ཅིག་ཟེར་གྱི་ཡོད་རེད། ཡིན་ན་ཡང་དོན་གཏིང་མ་དེ་བླ་མའི་བྱིན་རླབས་རྣལ་མ་དེ་རང་གི་སེམས་རྒྱུད་ལ་སྦྱོར་བར་བྱེད་པ་དེ་ལ་བླ་མའི་རྣལ་འབྱོར་བྱས་ནས་འདི་རེད། བྱས་ཙང་འདི་ཡིན་དུས་ད་ལྟ་བཤེས་གཉེན་བསྟེན་ཚུལ་གྱི་ཆོས་འགྲེལ་བཤད་རྒྱབ་བསྡད་ཡ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་བླ་མའི་རྣལ་འབྱོར་རང་ལ་ཐོབ་ཡ་དེ་རེད། ད་བླ་མའི་རྣལ་འབྱོར་རང་ལ་ཐོབ་ཟེར་ཡ་དེ་བླ་མའི་བྱིན་རླབས་རྣལ་མ་དེ་རང་གི་སེམས་རྒྱུད་ལ་ཐོབ་ཡ་སྦྱོར་བ། འོ་ད་ཐོབ་ཡ་དེ་རེད། དེ་ཡིན་དུས་ད་ཧ་ཅང་གི་གལ་ཆེན་པོ་འདུག་བ། ཚིག་ཁོ་རང་གི་གོ་བ་དེ། ད་དེ་ཡིན་དུས། འོ་ན་བླ་མའི་རྣལ་འབྱོར་ཟེར་ཡ་དེ་ཨ་ནི་དོན་དག་འདི་འདྲ་ཅིག་ཡིན་ན། ད་དེ་འདྲའི་བླ་མའི་རྣལ་འབྱོར་ཟེར་ཡ་དེ་ད་དཔེ་ཐེག་པ་ཆེན་པོའི་གི་མདོ་སྔགས་གང་གི་སྐབས་ལ་ཡིན་ན་ཡང་ཧ་ཅང་གི་ད་གདམས་ངག་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་གདམས་པའང་བྱས། བླ་མའི་རྣལ་འབྱོར་ཟེར་ཡ་གི་གདམས་ངག་སྐད་གྲགས་ཆེན་པོ་དེ་བྱས། སྔར་བཤད་པ་ལྟར་གོ་དགོས་ཀྱི་ཞེས་པའི་ཚིག་དེ་གིས་བྱས་ཙང་བླ་མའི་རྣལ་འབྱོར་ཟེར་ཡ་གི་གདམས་ངག་ཉམས་ལེན་རྩ་ཆེན་པོ་འདི། གོང་དུ། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་ཡ་གི་དོན་ཚན་ལྔ་ཅིག་ཡོད་རེད་བ། འདིའི་སྒང་ནས་ཨ་ནི་ཉམས་ལེན་བྱེད་སྟངས་འདི་བྱེད་ཡ་རེད། སྔར་བཤད་པ་ལྟར་གོ་དགོས་ཀྱི། གོང་དུ་བཤད་པའི་ས་བཅད་ལྔ་འདི་ལ་དོ་སྣང་མ་སྤྲད་པ། ལྷག་པར་དུ་ས་བཅད་གསུམ་པ་དེས་དེ་ཇི་ལྟར་བསྟེན་པའི་ཚུལ་དེ་ལ་བསམ་པས་བསྟེན་ཚུལ། ཨ་ནི་ག་ས། བསམ་པས་བསྟེན་ཚུལ། ཨ་ནི་སྤྱིར་བསྟན་པ། ཨ་ནི་བྱེ་བྲག་ཏུ་རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ། ཨ་ནི་སྦྱོར་བས་བསྟེན་ཚུལ་འདི་ཚོ་གྲས་དེ་དོ་སྣང་མ་སྤྲད། ཉམས་ལེན་མ་བྱས་པ་བྱས་ཁོ་སྣང་མེད་བཞག་བླ་མའི་རྣལ་འབྱོར་ཟེར་དཔེ་ཆ་ཅིག་ཁྱེར་ཡོང་ནས་བླ་མ་མཆོད་པའི་ཆོ་ག་སོགས་འདྲ་པོ་དེ་འདྲས་ཁྱེར་ཡོང་ནས་འདི་ཞེ་པོ་ཅིག་འདོན་བསྡད་ནས་བླ་མའི་རྣལ་འབྱོར་ཉམས་ལེན་རེད་བསམ་ན་ནོར་བ་རེད་གསུངས་པ་དེ། རེད་པ་དེ། བཤད་པ་ལྟར་གོ་དགོས་ཀྱི། དམིགས་པ་ཐུན་རེ་ཙམ་ལ་སྦྱངས་པས་ནི་གར་ཡང་མི་ཕྱིན་ཟེར། བྱས་ཙང་ཀ་གོང་དུ་བཤད་པ་ནང་བཞིན་གྱི་དཔེ་སེམས་རྒྱུད་དང་སྦྱར་ནས་བཤེས་གཉེན་བསྟེན་ཚུལ་བསྒོམས་ནས་རྟོགས་པ་སྐྱེ་ཡ་བྱེད་དགོས་རེད་མ་གཏོགས་པས། ད་ག་ཚོད་ཐུན་རེ་རེ་ལ་ད་ང་བླ་མ་མཆོད་པ་འདོན་གྱི་ཡིན་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་སྐྱོར་བཞག་ནས་འགྲོ་བསྡད་ཡ་འདི་གིས་ཕན་གྱི་ཡོད་མ་རེད་གསུངས་རེད། ད་གར་ཡང་མ་ཕྱིན་པས་མི་ཕྱིན་ལ་ཟེར། དེ་བར་དུ་གནད་འགག་ཅིག་གསུངས་ནས་ད་དེ་ནས་མར་པེན་སིལ་གྱིས་རྟགས་རྒྱག་སྙིང་ཐག་པ་ནས་ཆོས་ཤིག་བྱས་ན་ནི། མ་ནོར་བར་ཁྲིད་པའི་བཤེས་གཉེན་དམ་པ་ལ་རྒྱུན་རིང་དུ་བསྟེན་དགོས་ལ་ཟེར། འདི་རྟགས་ཅིག་སྐྱོན། བྱས་ཙང་ད་ད་ལྟ་འདི་ནང་ལ་འདུག་བ། སྙིང་ཐག་པ་ནས་ཆོས་ཤིག་བྱས་ན་ནི། མ་ནོར་བར་ཁྲིད་པའི་བཤེས་གཉེན་དམ་པ་ལ་ཟེར་དུས། ཆོས་སྙིང་ཐག་པ་ནས་བྱེད་མཁན་ཟེར་སོང་ང་། ཆོས་སློབ་སྦྱོང་བྱེད་མཁན་ཙམ་ཡིན་ན་དགེ་བའི་བཤེས་གཉེན་བསྟེན་དགོས་མ་རེད། ད་ཆོས་ཉམས་ལེན་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་བ་ཅིག་གི་འབད་བརྩོན་བསྟེན་གྱི་ཡིན་ཟེར་ན། འོ་ད་བླ་མའི་ག་ས། སྙིང་ཐག་པ་ནས་ཆོས་ཤིག་བྱས་ན་ནི་མ་ནོར་བར་ཁྲིད་པའི་བཤེས་གཉེན་དམ་པ་བསྟེན་དགོས་རེད་གཅིག་བྱས། ད་འདི་ནང་ལ་བལྟས་ཡ་ཁྱོད་ཚོ་དོ་སྣང་བྱུང་སོང་ཡ། སྟེང་སྒོ་རེ་གཅིག་པོ་མི་འདུག་བ། རྒྱུན་རིང་དུ་བསྟེན་དགོས་ལ་ཟེར་བ། བྱས་ཙང་ཀ་ཆུ་ཚོད་གཅིག་གཉིས་འདྲ་བོ། ཉི་མ་གཅིག་གཉིས་འདྲ་བོ། བདུན་ཕྲག་གཅིག་གཉིས། ཟླ་བ་གཅིག་གཉིས། ལོ་གཅིག་གཉིས་དེ་འདྲས་བསྟེན་ནས་ཕན་དགོས་པ་མ་རེད། རྡོག་རྡོག་དེ། རང་གི་དམིགས་ཡུལ་མ་འགྲུབ་བར་དུ། རེད་བ། དང་པོ་བླ་མ་བླ་མར་བསྟེན། རང་གི་དམིགས་ཡུལ་དེ་མ་འགྲུབ་ཀྱི་བར་དུ། ད་དམིགས་ཡུལ་ཁ་སང་དལ་བའི་རྟེན་ལ་སྙིང་པོ་ལེན་ཡ་ཅིག་གསུངས་ཡོད་བ། འོ་དེ་འདྲས་ཀྱི་སྙིང་པོ་ལེན་ཡ་གི་དམིགས་ཡུལ་དེ་མ་འགྲུབ་ཀྱི་བར་དུ། ཨ་ནི། རང་གི་བླ་མ་དེ་ཡུན་རིང་པོ་བསྟེན། ད་ནི་དམིགས་ཡུལ་དེ་འགྲུབ་དུས་ཙམ་པ། ཕྱིའི་བླ་མ་ལ་བརྟེན་ནས་ནང་གི་བླ་མ་རང་ལ་ཐོབ་ཚར། དམིགས་ཡུལ་འགྲུབ་ན། དེ་དུས་རང་གི་སེམས་ལ་རྟོགས་པ་ཏོག་ཙམ་སླེབས་ཚར། རེད་བ། ནང་གི་ཡོངས་འཛིན། ཕྱི་ཡི་ཡོངས་འཛིན་བླ་མ་དེ་བསྟེན་ནས་ཡུན་རིང་པོ་བསྟེན་ནས་བླ་མ་ད་ག་རང་ལ་བརྟེན་ནས་རང་གི་རྒྱུད་ལ་ནང་གི་ཡོངས་འཛིན་ཐོབ་ཀྱི་རེད། ནང་གི་ཡོངས་འཛིན་ཐོབ་སོང་ན་ཨ་ནི་དང་པོ་བླ་མ་བླ་མ་བསྟེན། བར་དུ་དཔེ་ཆ་བླ་མ་བསྟེན། ཐ་མ་རང་སེམས་བླ་མ་བསྟེན་ཟེར་ཆགས་ཐུབ་ཀྱི་རེད། དེ་ཆགས་སོང་ན། ཨ་ནི། ཅིག་ག་ཚོད་རེད། ཕྱི་ཡི་ཡོངས་འཛིན་འམ་དགེ་བའི་བཤེས་གཉེན་ལ་བརྟེན་ནས་ནང་གི་ཡོངས་འཛིན་དགེ་བའི་བཤེས་གཉེན་ཐོབ། ནང་གི་ཡོངས་འཛིན་དགེ་བའི་བཤེས་གཉེན་དེ་ཉམས་ལེན་མུ་མཐུད་ནས་བྱས་ནས་གྲོགས་ཁྲིད་བྱས་ནས་འགྲོ་བཞག་དུས་ཨ་ནི་ཐ་མ་ཤི་ཁ་ལ་མོ་དེ་ལ་ཡ། ཨ་ནི། འགྱོད་པ་མེད་པ་དགའ་ཞིང་སྤྲོ་བཞིན་དུ་འཆི་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དང་པོ་བླ་མ་བླ་མ་བསྟེན། བར་དུ་དཔེ་ཆ་བླ་མ་བསྟེན། ཐ་མ་རང་སེམས་བླ་མ་བསྟེན་ཟེར་ནས་གསུངས་པ་ནང་བཞིན་འདི་ཏག་ཏག་ཅིག་ཡོང་གི་རེད། ད་འདི་ག་རེ་རེད་ཟེར་ན། གསུམ་པ་བཀའ་དྲིན་རྗེས་སུ་དྲན་པ་ནི་ཟེར་དེ་རེད། ད་དང་པོ་ཉིད་ལ་དོན་བསྡུ་ཅིག་ཞུ་དགོས། བཀའ་དྲིན་རྗེས་སུ་དྲན་པ་འདི་ལ་ལམ་རིམ་ཆེན་མོ་ཁོ་རང་ནང་ལ་ཨ་ནི་བཀའ་དྲིན་རྗེས་སུ་དྲན་ལུགས་དྲན་སྟངས་གཅིག་ཡོད། དེ་ནང་ལ་ཆོས་སྤྱོད་པའི་མདོ་དང་ཨ་ནི་ག་རེ་ཡིན་གོ། སྡོང་པོ་བཀོད་པའི་མདོ། ཆོས་སྤྱོད་པའི་མདོ་དང་སྡོང་པོ་བཀོད་པའི་མདོ་གཞི་བཞག་བྱས་ནས་གསུངས་ཡོད་རེད། ད་བླ་མའི་མན་ངག་མྱུར་ལམ་དམར་ཁྲིད་དེ་ཚོ་ནང་ལ་ཨ་ནི་ག་རེ་ཟ་དེ་བཀའ་དྲིན་རྗེས་སུ་དྲན་པ་དེ་ལ་ས་བཅད་བཞི་ལ་བགོས་ནས་ཨ་ནི་གཅིག་གིས་བླ་མས་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གིས་འཁོར་དུ་བསྡུས་པའི་བཀའ་དྲིན། ཨ་ནི་བླ་མ་སངས་རྒྱས་ལྷག་པའི་བཀའ་དྲིན་བཞི་སྒང་ནས་གསུངས་ཡོད་རེད། འོ་འདི་གས་ཚང་མ་འདི་ནང་ལ་འགྲོ་དགོས། ད་ཨ་ནི་མ་གཅིག་གཟིགས་ཤོག་ཨ། ད་གསུམ་པ། བཀའ་དྲིན་རྗེས་སུ་དྲན་པ་ནི་ཟེར། ཆོས་བཅུ་པ་ལས་གསུངས་འདུག་བ། ད་ཆོས་བཅུ་པའི་མདོ་ལས། ད་འདི་ནང་ལ་ཁྱེད་རང་ཚོ་སྨྱུ་གུ་ཡོད་ན་པེན་སིལ་གྱིས་ཨ་ནི་ཨང་ཀི་བྲིས་ཡ། ཡག་པོ་ཞིག་གསུངས་ཡོད་དེ། ད། འོ་ན་བླ་མ་ཟེར་མཁན་དེ་ག་འདྲས་རང་ལ་བཀའ་དྲིན་ཆེན་པོ་རེད་ལབ་ན། དང་པོ་བཀའ་དྲིན་ཆེན་པོ་ཡིན་སྟངས་དང་པོ་དེ་རེད་ད། བདག་ཡུན་རིང་དུ་ཟེར། ད་སོ་སོ་ལ་སྦྱར་དགོས་རེད་ད། སོ་སོ་ལ། བདག་ཡུན་རིང་དུ་འཁོར་བར་འཁྱམས་པ་ཨ་ནི། འཁོར་བར་འཁྱམས་པ་ཨ་ནི་འཚོལ་བར་བྱེད་པ་དང་ཟེར། འཚོལ་རེད། འཚོལ་རེད། འཚོལ་རེད་བ། འཚོལ་བར་བྱེད་པ་དང་ཟེར་གཅིག་ད་འདི་ག་རེ། བླ་མ་རང་ལ་བཀའ་དྲིན་ཆེན་པོ་ཡིན་སྟངས་ག་རེ་ཟེར་ན། ང་བས། སྐྱེ་བ་ནས་སྐྱེ་བ་ཡུན་རིང་པོ་འཁོར་བ་ལ་འཁྱམས་རེད། དཔེར་ན་ང་རང་ཚོ་མ་སོང་ན་གཅིག་གི་ཤིང་ནགས་དཀྱིལ་ལ་ཡ་སོ་སོ་གི་གཅིག་གི་ག་ད་ཁྱི་འདྲ་བོ་ཅིག་ཡོད་ན། ཁོ་སོ་སོའི་ནང་ནས་ཐོན་ནས་ཤིང་ནགས་དཀྱིལ་ལ་ཡ་མི་མེད་ལུང་སྟོང་ག་བ་ག་ས་ཅིག་འགྲོ་བ་ཡིན་ན། ད་ཁོ་འཁྱམས་བསྡད་ཀྱི་རེད་བ། ད་སྦྱིན་བདག་དེ་གི་འཚོལ་ག་ཕྱིན་ཕྱིན་ཕྱིན་ནས་ཁྱི་དེ་རྙེད་སོང་ན་ཨ་ནི་ཁོ་ཚུར་ལེན། བྱམས་པོ་བྱས་གཟུགས་པོ་བཀྲུས་ཁ་ལག་སྤྲད་བྱེད་ཀྱི་རེད་བ། འོ་འདི་ནང་བཞིན་བདག་ཡུན་རིང་པོ་འཁོར་བ་ལ་འདུག་སེ་འཁྱམས་བསྡད་ཡོང་དུས་ཨ་ནི་རང་གི་བླ་མས་ཀྱིས་ཨ་ནི་རང་ལ་ཡ་འཚོལ་ག་ཡོང་ནས། ཨོ་ད་ཁྱོད་འཁོར་བ་ལ་འཁྱམས་ནས་མ་སྡོད་ཟེར་ནས་དེ་ནས་ལག་པ་ནས་ཟིན་ནས་ད་འཁོར་བ་ལས་ཐར་པའི་ལམ་ཁ་ལ་འགྲོ་དགོས་རེད་ད་བྱས་ནས་འདུག་སེ་བྱས་ནས་ཨ་ནི་རྗེས་སུ་བཟུང་བ་རེད་ལབ་པ་རེད། བཀའ་དྲིན་ཆེན་པོ་རེད་བ། དངོས་གནས་དྲང་གནས་རེད། ད་ང་ཚོ་བས་འཁོར་བ་ལ་དཔེ་འཁྱམས་དང་མ་འཁྱམས་འཁྱམས་ནས་བསྡད་རྒྱུ་དེ་དངོས་གནས་འཁྱམས་པོ་རང་རེད། འཁོར་བ་འཁྱམས་པ་འཚོལ་བར་བྱེད་པ་དང་ཟེར་གཅིག་བྱས། ད་བླ་མའི་བཀའ་དྲིན་གཉིས་པ། བདག་ཡུན་རིང་དུ་གཏི་མུག་གིས་བསྒྲིབས་ཤིང་གཉིད་ལོག་པས་སད་བྱས། དངོས་གནས་རེད་ད། བདག་དཔེ་ཡུན་རིང་པོ། ཐོས་བྱུང་གི་ཤེས་རབ་མེད། བསམ་བྱུང་གི་ཤེས་རབ་མེད། སྒོམ་བྱུང་གི་ཤེས་རབ་མེད། ཐོས་བསམ་སྒོམ་གསུམ་ལ་བརྟེན་ནས་བྱུང་བའི་ཤེས་རབ་ཀྱི་མིག་གང་ཡང་མེད་པ། གཏི་མུག་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན་ཟེར་ལབ་པ་ནང་བཞིན་གཏི་མུག་མུན་ནག་གི་ངང་ནས་བསྒྲིབས་ནས་ཧ་ལམ་གཉིད་ལོག་བསྡད་པའི་བཟོ་འདྲ་ཅིག་ཡོད་རེད་ལབ་པ་རེད། དེ་འདྲ་ཞིག་ཁ་ཐུག་དེ་ལ་བླ་མས་རང་ལ་ཡ་ད་ཁྱོད་ཡང་དེ་འདྲས་ཀྱི་གཏི་མུག་གཉིད་ཀྱི་གཞན་དབང་དུ་མ་སོང་པ། ད་ཆོས་ལ་ཐོས་པ་བྱེད་ཤིག་བསམ་པ་བྱེད་ཤིག་སྒོམ་རྒྱབ་ཤིག་ཟེར་ངས་དཔེ་ཆ་ཁྲིད་དགོས་ས་མ་ཁྲིད་ཡོང་དུས་དེ་ནས་སྔར་མ་ཤེས་པ་མང་པོ་ཅིག་ཕར་ཤེས་ནས་པའི་ཤེས་རབ་ཡ་གོང་ནས་གོང་དུ་འཕེལ་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་གཉིད་ལོག་པས་སད་བྱས། འདི་ཁ་ཐུག་དེ་གང་བློ་མ་དེ་བསམ་བཏང་ན་ཡག་པོ་རེད། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། ག་འདྲ་འདུག་ད། སྤྱིར་བཏང་འཇམ་པའི་དབྱངས་ཀྱི་བསྟོད་པ་རེད། འཇམ་པའི་དབྱངས་ཀྱི་པའི་ཆོས་རེ་རེ་མ་གསུངས་ཡོང་དུས་འཇམ་པའི་དབྱངས་ཀྱི་ཤེས་རབ་ལ་བརྟེན་ནས་འཇམ་པའི་དབྱངས་ཀྱི་ཆོས་ཀྱི་སྒྲ་རེ་རེ་འབྲུག་གི་སྒྲ་ནང་བཞིན་སྒྲོག་ཡོང་དུས་འགྲོ་བ་སེམས་ཅན་པའི་ཉོན་མོངས་པའི་གཉིད་ལས་ཡར་སློང་ཡོང་གི་རེད་ཟེར་དེ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་འཇམ་པའི་དབྱངས་མིའི་རྣམ་པ་ལ་ཕེབས་ནས་བླ་མ་དེ་རེད་བ། འཇམ་པའི་དབྱངས་ཀྱི་གསུང་རྒྱུ་ག་གོ་གི་མི་འདུག་ང་ཚོ་གོ་གི་འདུག་བས། འཇམ་དབྱངས་རང་གིས་པ་ཡང་རལ་གྲི་བསྣམས་ཀྱི་འདུག་ཟེར་འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་ཟེར་སློང་ཡོང་གི་འདུག་བས། སློང་གི་མི་འདུག་བ། བྱས་ཙང་ཁ་སང་བཤེས་གཉེན་དེ་ཚོ་སྒང་ལ་ཕྱིན་པ་ནང་བཞིན་ཁོང་དངོས་སུ་མཇལ་ཡ་ང་ཚོ་བསོད་ནམས་ཡོད་མ་རེད། ཁོང་རང་གིས་གནང་མ་ཐུབ་པ་མ་རེད་དེ་ང་ཚོ་བསོད་ནམས་ཡོད་མ་རེད། ད་ཁོང་རང་མིའི་རྣམ་པ་ལ་ཕེབས་ནས་ད་འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་ལོག་མཁན་དེ་དགེ་བའི་བཤེས་གཉེན་རེད། བསམ་བློ་ཅིག་བཏང་ན་དགེ་བའི་བཤེས་གཉེན་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་ཚབ་བྱེད་ཀྱི་ཡོད་རེད་ད། བསམ་བློ་མ་བཏང་ན་ད་ག་རང་རེད་ད། དངོས་གནས་ཆོས་གསུང་བྱམས་པོ་བྱས་ལམ་སྟོན་བྱེད་མཁན་འདི་བས་སྣང་མེད་ཤོར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཁག་ཁག་ཅིག་ཞེ་པོ་ཅིག་གི་རྩ་ཆེན་པོ་རེད་བརྩིས་བསྡད་དེ། བཤེས་གཉེན་དེ་ཚོའི་ཉམས་ལེན་གདིང་མ་མེད་པའི་རྟགས་རེད། རེད་བ། དགེ་བའི་བཤེས་གཉེན་ཉམས་ལེན་གདིང་མ་ཡོད་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་དེ་རང་གི་བླ་མ་རང་རེད་ད། ག་ཚོད་ཐ་མལ་པ་ག་ཚོད་ཐབས་སྐྱོ་བོ་རེ་བྱས་ནས་བཞུགས་ཡོད་པ་ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པ། སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ། སངས་རྒྱས་ཐམས་ཅད་འདུས་པའི་རྡོ་རྗེ་འཛིན་པའི་ངོ་བོ། དཀོན་མཆོག་གསུམ་གྱི་རྩ་བ་སྟེ་ཟེར། དངོས་གནས་དཀོན་མཆོག་གསུམ་གྱི་རྩ་བ་རང་རེད་ད། འོ་ད་དེ་ཡིན་དུས་བདག་ཡུན་རིང་དུ་གཏི་མུག་གིས་བསྒྲིབས་ཤིང་གཉིད་ལོག་པ་ལས་སད་བྱེད་སད་བྱེད། གསུམ་པ། བདག་སྲིད་པའི་རྒྱ་མཚོའི་ནང་དུ་བྱིང་བས་འབྱིན་བྱེད། འོ་ད་དེ་རེད། ང་ཚོ་པའི་རྒྱ་མཚོ་ནང་ལ་མར་ལྷུང་བྱས། ད་རྒྱ་མཚོ་གི་གཏིང་ལ་མར་འགྲོ་ཡོང་དུས་ལམ་སང་རྒྱ་མཚོའི་མི་གཅིག་ཡོང་བྱས་རྒྱ་མཚོའི་གཏིང་ནས་ཡར་བཏོན་ན། ད་ཁོ་སོ་སོ་སྲོག་སྐྱོབ་རོགས། དེ་ནང་བཞིན་བྱས་ནས་ང་རང་ཚོ་འཁོར་བའི་རྒྱ་མཚོའི་ནང་དུ་མར་བྱིང་བྱིང་ཟེར་དུས་ནུབ་པ་དེ་ལ་ཕྱི་ལོགས་ལ་ཡར་བཏོན་མཁན་འདྲ་པོ་དེ་དགེ་བའི་བཤེས་གཉེན་རེད་ཟེར། འཁོར་བ་ནས་ཡར་བཏོན་མཁན་དེ། བདག་ལས་ངན་པར་ཞུགས་པ་ལ་ལམ་བཟང་པོ་སྟོན་བྱེད། འོ་ད་བཞི་པ། དངོས་གནས་རེད། སོ་སོ་པའི་ག་དུས་ཡིན་ན་ཡང་ལམ་ངན་པ། མི་དགེ་བའི་ཕྱོགས་རྐྱང་རྐྱང་ལ་འགྲོ་ཡོང་དུས་ད་ཅིག་གི་དགེ་བའི་བཤེས་གཉེན་གྱི་ཁ་ཏ་བསླབ་བྱ་བྱས་ནས་ལམ་ངན་པ་ལ་མ་འགྲོ་བཟང་པོ་ལ་འགྲོ་དགོས་རེད་ཟེར་ནས་ལམ་ཁ་སྟོན་ཡོང་གི་རེད། སྟོན་བྱེད། བདག་སྲིད་པའི་བཙོན་རར་བཅིངས་པ་གྲོལ་བྱེད། བདག་ཡུན་རིང་པོ་ནད་ཀྱིས་ཉམ་ཐག་པའི་སྨན་པ། དངོས་གནས་རེད། དགེ་བའི་བཤེས་གཉེན། བདག་ཅག་པའི་དུག་གསུམ་ཉོན་མོངས་ཀྱི་ནད་པ་ཆགས་བསྡད་པ་དེ་ཨ་ནི་དངོས་གནས་དྲང་གནས་ཆོས་ཀྱི་སྨན་སྤྲད་ནས་ན་ཚ་དྲག་པར་བྱེད་མཁན་ནི་དགེ་བའི་བཤེས་གཉེན་རེད་བ། སྨད་པ་དང་། བདག་འདོད་ཆགས་ལ་སོགས་པའི་མེ་ཡིས་ཀུན་ཏུ་འབར་བ་ཞི་བར་བྱེད་པའི་ཆར་སྤྲིན་གྱི་འདུ་ཤེས་བསྐྱེད་དོ་གསུངས་པ་དང་། བདག་འདོད་ཆགས་ལ་སོགས་པའི་མེ་ཡིས་ཀུན་ཏུ་འབར་བ་ཨ་ནི་ཞི་བར་བྱེད་པའི་ཆར་སྤྲིན་ལྟ་བུ་རེད། ཆར་པ་ནང་བཞིན་རེད་གསུངས་ཞེས་པ་དང་། དེ་བར་དུ་ཆོས་10་པ་དེ་བྱས། ད་དེ་ནས་སྡོང་པོ་བཀོད་པའི་ནང་ལ་ཡང་གསུངས་ཡོད་རེད། དེ་ཚོ་ཡང་ཨང་ཀི་བྲིས་ཡ། སྡོང་པོ་བཀོད་པ་ལས་ཀྱང་གཞོན་ནུ་ནོར་བཟང་ད་དེ་ད་ལྟ་དེ་ལ་གཞོན་ནུ་ནོར་བཟང་གསུངས་རེད། ཁ་སང་སྡོང་པོ་བཀོད་པའི་མདོ་ཚིག་ལ་དེ་ཡོད་རེད་བ། ཡིན་ན་ཡང་རྗེ་རིན་པོ་ཆེ་གི་གཤམ་ལ་ག་རེ་གསུངས་ཡོད་རེད་ལབ་ན། ཚིགས་སུ་བཅད་པ་དབྱངས་ཀྱིས་ཀྱང་དྲན་པར་བྱ་སྟེ། ནོར་བཟང་ནི་རང་ལ་འདོན་པར་འགྱུར་རོ་ཟེར་ནས་གཞོན་ནུ་ནོར་བཟང་གི་ཚབ་ལ་སོ་སོ་ལ་ཡང་སྦྱར་དགོས་རེད་གསུངས་རེད། ད་དེ་ཟེར་ཡ་གཞོན་ནུ་ནོར་བཟང་ལབ་ཡོང་དུས་སོ་སོ་ལ་ལབ་ཀྱི་འདུག་དྲན་དགོས་རེད། ད་སོ་སོ་ལ་རེད་བ། གཞོན་ནུ་ནོར་བཟང་ད་སོ་སོ་སོ་མིང་འབོད་ནས་བླ་མའི་གི་སོ་སོ་སོ་མིང་འབོད་ནས་ལབ་ཀྱི་འདུག་བསམ་དགོས་རེད། དགེ་བའི་བཤེས་གཉེན་རྣམས་ནི། བདག་ངན་སོང་ཐམས་ཅད་ལས་སྐྱོབ་པའོ་གཅིག་བྱས། ད་འདི་གིས་ཨ་ནི་ཚོགས་ལམ་དང་སྦྱོར་ལམ་ལ་འགོད་པར་མཛད་པའི་བཀའ་དྲིན་ཡིན་ལབ་རེད། དགེ་བའི་བཤེས་གཉེན་གྱིས་རང་ལ་ཚོགས་ལམ་དང་སྦྱོར་ལམ་ལ་འགོད་པར་མཛད་པའི་བཀའ་དྲིན་དེ་གིས་བདག་ངན་སོང་ཐམས་ཅད་ལས་སྐྱོབ་པ་ཟེར་དེ་བྱས། ཆོས་མཉམ་པ་ཉིད་རྟོགས་པར་བྱེད་པ་ཟེར་དེ་ཆོས་ཐམས་ཅད་སྟོང་ཉིད་རྟོགས་ཡ་དེ་རེད་བ། དེ་གིས་མཐོང་ལམ་ལ་འགོད་པར་བྱེད་པའི་བཀའ་དྲིན། ལམ་བདེ་བ་དང་མི་བདེ་བ་སྟོན་པའོ་ཞེས་པ་དེ་གིས་ས་གཉིས་པ་ནས་ས་བདུན་པའི་བར་གྱི་བར་དུ་འགོད་པར་མཛད་པའི་བཀའ་དྲིན། ཀུན་ཏུ་བཟང་པོའི་སྤྱོད་པས་འདོམས་པའོ་ཟེར་ཡ་དེ་གིས་ས་བརྒྱད་པ་ལ་སྦྱོར་བར་བྱེད་པའི་བཀའ་དྲིན། ཐམས་ཅད་མཁྱེན་པའི་གྲོང་ཁྱེར་གྱི་ལམ་སྟོན་པའོ་ཟེར་དུས་ས་དགུ་པ་ལ་ཨ་ནི་སྦྱོར་བར་བྱེད་པའི་བཀའ་དྲིན། ཐམས་ཅད་མཁྱེན་པའི་གནས་སུ་བསྐྱལ་བའོ་ཟེར་དུས་ས་10་པ་ཨ་ནི། ས་10་པ་ལ་འགོད་པར་མཛད་པའི་བཀའ་དྲིན། མངོན་རྟོགས་རྒྱན་ནང་ལ་ས་དགུ་འདས་ནས་ཡེ་ཤེས་གནས། གང་གིས་སངས་རྒྱས་སར་གནས་པ། ཞེས་ནས་ས་10་པ་འདི་ལ་སངས་རྒྱས་ཀྱི་ས་ཡི་མིང་འབོད་ནས་གསུངས་ཡོད་རེད། ད་དེ་དང་འབྲེལ་ནས་ཡིན་པ་འདྲ། ཐམས་ཅད་མཁྱེན་པའི་གནས་སུ་བསྐྱལ་བའོ། ད་དེ་ནས་ཆོས་ཀྱི་དབྱིངས་ཀྱི་རྒྱ་མཚོར་འཇུག་པའོ་ཞེས་པ་འདི་གིས་སངས་རྒྱས་ཀྱི་ས་ཡིན་པ་ལ་སངས་རྒྱས་ཀྱི་ས་ལ་སྐུ་བཞི་ཡོད་པའི་ནང་ནས་ངོ་བོ་ཉིད་སྐུ་ལ་འགོད་པར་མཛད་པ། ཆོས་ཀྱི་དབྱིངས་ཀྱི་རྒྱ་མཚོར་འཇུག་པ་ཞེས་པ་ཆོས་ཀྱི་དབྱིངས་དེ་ངོ་བོ་ཉིད་སྐུ་ལ་བཞག་ནས་ངོ་བོ་ཉིད་སྐུ་ཐོབ་པར་བྱེད་པ། དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལས་ངོ་བོ་ཉིད་སྐུ་ཐོབ་པར་བྱེད་པ་འདི་བྱས། སྐུ་བཞི་གི་ནང་ནས་ངོ་བོ་ཉིད་སྐུ། དུས་གསུམ་གྱི་ཤེས་བྱའི་རྒྱ་མཚོ་སྟོན་པའོ་ཟེར་ཡ་དེ། སྐུ་བཞི་གི་ནང་ནས་ཡེ་ཤེས་ཆོས་སྐུ་ཐོབ་པར་བྱེད་པ། འཕགས་པའི་ཚོགས་ཀྱི་དཀྱིལ་འཁོར་སྟོན་པའོ་ཞེས་པ་དེ་སྐུ་བཞི་གི་ནང་ནས་ལོངས་སྐུ་ཐོབ་པར་བྱེད་པ། དགེ་བའི་བཤེས་གཉེན་ནི་བདག་གི་དཀར་པོའི་ཆོས་ཐམས་ཅད་འཕེལ་བར་བྱེད་པའོ་ཞེས་པ་དེ་གིས་སངས་རྒྱས་ཀྱི་སྐུ་བཞིའི་ནང་ནས་སྤྲུལ་སྐུ་ཐོབ་པར་བྱེད་པ། འོ་འདུག་སེ་བྱས་ནས་ད་ཞེ་པོ་ཡག་པོ་གསུངས་འདུག་བ། ཅིག་གི་ཚོགས་ལམ་ནས་བཟུང་སྟེ་སྐུ་བཞི་པ་སྤྲུལ་སྐུ་བར་གྱི་ད་གང་ལྟར་སངས་རྒྱས་ཀྱི་ས་ཡི་བར་གྱི་ཨ་ནི་ཡོན་ཏན་ཐམས་ཅད་དགེ་བའི་བཤེས་གཉེན་ལ་བརྟེན་ནས་ཐོབ་ཀྱི་ཡོད་རེད་གསུངས་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འོ་དེ་ལ། བྱེད་པའོ་ཞེས་རྗེས་སུ་དྲན་ཞིང་ངུ་བར་བྱེད་དེ་གཏན་ཚིགས་རྟགས་རྒྱབ། དངོས་གནས་བྱས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་སྒོམ་རྒྱག་དུས་དེ་གི་དེ་མ་དྲན་གསོ་བཏང་། ཨ་ནི་ག་ཚོད་སེམས་གཏིང་ནས་སེམས་ལ་ཟུག་པ་ལྟ་བུའི་ཐོག་ནས་བཀའ་དྲིན་དྲན་ན་ཨ་ནི་མིག་ཆུ་རང་དབང་མེད་པར་ཤོར་གྱི་ཡོད་རེད། འོ་ད་དེ་ཡིན་པ་རེད། རྗེས་སུ་དྲན་ཞིང་ངུ་བར་བྱེད། ཅེས་གསུངས་པ་ལྟར་དྲན་པར་བྱེད་པ་སྟེ། དགེ་བའི་བཤེས་གཉེན་རྣམས་ནི། བདག་ཅེས་ཐམས་ཅད་ཀྱི་མགོ་རུ་སྦྱར་ལ་མདུན་དུ་དགེ་བའི་བཤེས་གཉེན་གྱི་རྣམ་པ་ཡིད་ལ་བྱས་ཏེ་ངག་ཏུ་ཚིག་དེ་རྣམས་བརྗོད་ཅིང་ཡིད་ལ་དེ་དག་གི་དོན་རྩེ་གཅིག་ཏུ་དྲན་པར་བྱ། དེ་གཏན་ཚིགས་ཀྱི་རྟགས་རྒྱག་ནི། ད་ལྟ་ངེས་པ་སྐྱེ་བའི་ཆོས་ཅུང་ཟད་སྤྲོས་པའི་སྐབས་ལ་རེད་དེ། གཞུག་གུ་དམིགས་རྣམ་སྐྱོང་བའི་ཁ་ཐུག་དེ་ལ་འོ་འདི། ད་ལྟ་སྡོང་པོ་བཀོད་པའི་མདོ་དེ་ཚོ་ཁ་ནས་མར་སྐྱོར་གྱི་སྐྱོར་གྱི་སྒོམ་རྒྱག་གི་རྒྱག་གི་བྱེད་དགོས་རེད་གསུངས་རེད་གསུངས་ཨ། སྒོམ་རྒྱག་སྟངས་བསླབ་ཀྱི་འདུག་བ། འོ་དེ་རེད། དྲན་པར་བྱ་བའོ། མདོ་སྔ་མ་ལའང་ཚིག་དེ་ལྟར་སྦྱར་རོ་ཟེར་དུས་ཆོས་10་པའི་མདོ་དེ་རེད་བ། དེ་ལ་ཡང་ཚིག་དེ་ལྟར་སྦྱར་ཟེར། གཞན་ཡང་ད་ཡང་སྡོང་པོ་བཀོད་པའི་གི་ཚིག་གཞན་དེ་འདྲ་བརྗོད་ཡང་དེ་ཚོ་ཨང་ཀི་བྲིས་ཨ། གཞན་ཡང་སྡོང་པོ་བཀོད་པ་ལས་ད་བཀའ་དྲིན་དྲན་སྟངས་གཅིག་འདི་རེད་དེ། འདི་ནི་བདག་གི་དགེ་བཤེས་ཆོས་སྨྲ་བ་ཨང་ཀི་གཅིག་བྲིས། ཆོས་ཀུན་ཡོན་ཏན་ཡོངས་སུ་སྟོན་བྱེད་དེ་ཨང་ཀི་གཉིས་བྲིས། བྱང་ཆུབ་སེམས་དཔའི་སྤྱོད་ལམ་ཡོངས་སྟོན་པ་གསུམ་བྲིས། ཡིན་ཞེས་སེམས་གཅིག་བསམས་ནས་འདིར་འོངས་སོ་བྱས། ད་སོ་སོ་གི་ཡིན་ན་ཡང་མ་འོངས་པ་དགེ་བའི་བཤེས་གཉེན་རྩ་ལ་བཅར་དུས་ཨེ་འདྲ་བྱས་ནས་བཅར་དགོས་རེད། ང་དགེ་བའི་བཤེས་གཉེན་རྩ་ལ་བཅར་ཡ་དེ་གང་ཡིན་ཟེར་ན་དགེ་བའི་བཤེས་གཉེན་ཁྱེད་བདག་ལ་ཡང་ཆོས་སྨྲ་མཁན་རེད། ཁྱེད་བདག་ལ་ཡང་ཆོས་ཀུན་ཡོངས་སུ་སྟོན་མཁན་རེད། ཁྱེད་ང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཡོངས་སུ་སྟོན་མཁན་རེད། དེ་ཡིན་ཙང་དེའི་བཀའ་དྲིན་དྲན་ནས་བཅར་ཡ་ཡིན་ཟེར་ནས་དེ་འདྲ་བསམ་བློ་བཏང་དགོས་པ་རེད། རེད་སོང་བ། ཨོ། རྒྱུན་རིང་པོ་ཐུག་མ་སོང་ཐུག་ག་ཡོང་ཡིན་ཟེར་མཁན་ར་བ་སོ་ར་བ་དེ་འདྲས་བྱས་ནས་ཐུག་ཡ་ཡོད་མ་རེད། ཨོ་དེ་འདྲས་བསམ་བློ་བཏང་དགོས་རེད་ཟེར། ད་འདི་ནས་འདི་ཞུ་གི་སྟེ། འདི་དག་སྐྱེས་པའི་བདག་གི་མ་ལྟ་བུ་ཞེས་པ་འདི་གིས། ཨ་ནི། དགེ་བའི་བཤེས་གཉེན་དེ་ངའི་ཨ་མ་ལྟ་བུ་རེད་ཟེར་ཡ་འདི་གིས་ཚོགས་ལམ་ཐོབ་པར་བྱེད་པ་འདི་བསྟན། ཡོན་ཏན་འོ་མ་འདུས་པའི་མ་མ་འདྲ་ཞེས་པ་འདི་གིས་དགེ་བའི་བཤེས་གཉེན་དེ་ཨ་ནི་རང་གི་རྒྱུད་ལ་སྟེ་ཞུ་བ། འདི་དག་སྐྱེས་པའི་བདག་གི་མ་ལྟ་བུ་ཞེས་པའི་ཚིག་འདི་གིས་ཚིག་ཁོ་རང་གི་དོན་དག་དེ་དགེ་བའི་བཤེས་གཉེན་དེ་གིས་བདག་ལ་ཡོན་ཏན་སྔར་མ་སྐྱེས་པ་གསར་དུ་སྐྱེད་པར་བྱེད་པའི་ཨ་མ་ནང་བཞིན་སྐྱེད་བྱེད་ཀྱི་ཨ་མ་ནང་བཞིན་རེད་ཟེར་ནས་ཚིག་གི་དོན་དག་འདི་ཡིན་པ་ལ་དོན་དེ་ཚོགས་ལམ་ཐོབ་པར་བྱེད་པ་བྱས། ཡོན་ཏན་འོ་མ་འདུས་པའི་མ་མ་འདྲ་ཞེས་པའི་ཚིག་འདི་གིས། དགེ་བའི་བཤེས་གཉེན་དེ་ཨ་ནི་རང་ལ་བའི་མ་མ་ནང་བཞིན་ཡིན། མ་མས་ག་རེ་བྱེད་ཀྱི་ཡོད་རེད། རང་ལ་འོ་མ་སྤྲད་ནས་གསོ་བར་བྱེད། གཟུགས་པོ་ཡར་ཆེ་རུ་ཆེ་རུ་གོང་འཕེལ་གཏང་གི་ཡོད་རེད་བ། དེ་ནང་བཞིན་ཡིན་གསུངས། དོན་ག་རེ་སྦྱོར་ལམ་ཐོབ་པར་བྱེད་པ་དེ་ཡིན་བྱས། བྱང་ཆུབ་ཡན་ལག་ཡོངས་སུ་སྦྱོང་བ་ཡིན་ཞེས་པའི་ཚིག་འདི་གིས་བྱང་ཆུབ་ཡན་ལག་ཡོངས་སུ་སྦྱོང་ཟེར་ཡ་དེ་གིས་ཚོགས་གཉིས་སྦྱོང་ཡ་དེ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བྱས། ཨ་ནི་དོན་དག་ག་རེ་མཐོང་ལམ་ཐོབ་པར་བྱེད་པ། དགེ་བཤེས་འདི་དག་གནོད་པ་རྣམ་པར་བཟློག་ཞེས་པ་འདི་གིས་དགེ་བའི་བཤེས་གཉེན་འདི་དག་རང་ལ་ཡང་གནོད་པ་ཐམས་ཅད་བཟློག་པར་བྱེད་མཁན་རེད། བར་ཆད་ཐམས་ཅད་སེལ་མཁན་རེད་ཟེར་ནས་གསུང་ཡ་དེ་གིས་སྒོམ་ལམ་ས་དྲུག་སྒོམ་ལམ་ས་དང་པོ་ནས་ས་དྲུག་པ་བར་དུ། རྒ་ཤི་མཐར་བྱེད་སྨན་པ་ལྟ་བུ་སྟེ་ཞེས་པ་དེ་གིས་ས་བདུན་པ་དང་བརྒྱད་པ་ཐོབ་པར་བྱེད་པ། ད་རྒ་ཤི་མཐར་བྱེད་ཟེར་དུས་འཁོར་བའི་རྒ་བ་དང་ཤི་བ། ད་འཁོར་བའི་གི་རྒ་བ་དང་ཤི་བ་མེད་པར་བཟོས་པ་དེ་རེད། སྤངས་པར་བྱེད་པ། བདུད་རྩིའི་ཆར་འབེབས་ལྷ་དབང་བརྒྱ་བྱིན་འདྲ་ཞེས་པ་དེ་གིས་ལྷའི་དབང་པོ་བརྒྱ་བྱིན་གྱི་བདུད་རྩི་ཡི་ཆར་འབེབས་པ་ནང་བཞིན་དགེ་བའི་བཤེས་གཉེན་གྱིས་རང་ལ་ཡང་ཆོས་ཀྱི་བདུད་རྩི་གི་ཆར་འབབ་ནས་དེ་ནས་ས་དགུ་པ་ལ་འགོད་པར་མཛད་པ་དེ་རེད། ས་དགུ་པ་བདུད་རྩིའི་ཆར་འབེབས་ལྷ་དབང་བརྒྱ་བྱིན་འདྲ། བདག་ཉ་ལྟ་བུ་དཀར་པོའི་ཆོས་ཀྱིས་རྒྱས་ཞེས་པ་དེ་གིས་ས་10་པ། རེད་བ། ས་10་པའི་གནས་སྐབས་ལ་ཧ་ལམ་སངས་རྒྱས་དང་འདྲ་བའི་མཉམ་ཉིད་10་ཡི་ཡོན་ཏན་ཐོབ་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཟླ་བ་ཉ་བ་ཟེར་ནས་ཟླ་བའི་གི་ཆ་ཤས་ཡོངས་སུ་རྫོགས་པ་དེ་ལ་ཟླ་བ་ཚེས་པ་15འི་ཟླ་བ་ལབ་པ་ནང་བཞིན་ད་ང་རང་ཚོ་སེམས་ཅན་གྱི་གནས་སྐབས་ཀྱི་ཡོན་ཏན་ཚང་མ་ཡོངས་སུ་རྫོགས་པ་དེ་ས་10་པ་སྐབས་ལ་ཡོང་གི་ཡོད་ཙང་བདག་ཉ་ལྟ་བུ་དཀར་པོའི་ཆོས་ཀྱིས་རྒྱས་ས་10་པ་ཐོབ་པར་བྱེད་པ། ཞི་བའི་མཆོག་ཏུ་ཉི་མ་གསལ་བ་འདྲ་ཟེར་ཏེ་ད་མུན་པ་ཐམས་ཅད་སྤངས་ནས་ཉི་མ་ཡར་གསལ་ཡོང་དུས་ཐམས་ཅད་མཐོང་གི་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ཡོང་དུས་སྒྲིབ་པ་གཉིས་ཐམས་ཅད་སྤངས་ནས་ཤེས་བྱ་ཐམས་ཅད་ལ་བློ་གྲོས་རྒྱས་རེད། དེ་འདྲ་ཡིན་ཙང་ཞི་བའི་མཆོག་ཏུ་ཉི་མ་གསལ་བ་འདྲ་སངས་རྒྱས་ཐོབ་པར་བྱེད་པ། སངས་རྒྱས་ལ་སྦྱར། དགྲ་དང་གྲོགས་ལ་རི་བོ་འདྲ་བ་སྟེ་ཞེས་པའི་ཚིག་འདི་གས་ད་སངས་རྒྱས་ཡོང་དུས་ཙམ་པ་ཨ་ནི་ག་རེ་སངས་རྒྱས་སྐྱབས་སུ་འོས་པའི་རྒྱུ་མཚན་བཞི། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་འཇིགས་པ་ཐམས་ཅད་སྒྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་པ་ཟེར། དགྲ་དང་གཉེན་ལ་དབྱེ་བ་ཡོད་མ་རེད། དེ་ནང་བཞིན་སངས་རྒྱས་ཡོང་དུས་ག་རེ་རེད། རི་ནང་བཞིན། རི་ལ་ཡ་ཨ་ནི་བའི་ལྷགས་པ་གིས་གཡོ་ཐུབ་ཀྱི་མ་རེད། དེ་ནང་བཞིན་སངས་རྒྱས་ཡོང་དུས་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བའི་ཆགས་སྡང་གིས་གཡོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དགྲ་དང་གྲོགས་ལ་རི་བོ་འདྲ་བ་སྟེ་ཞེས་པ་དེ་གས་ཆགས་སྡང་གི་གཡོ་བ་མེད་པ་རི་ནང་བཞིན་རེད་གསུངས་རེད། རྒྱ་མཚོ་བཞིན་དུ་མི་འཁྲུགས་སེམས་དང་ལྡན། སངས་རྒྱས་ཡོང་དུས་རྒྱ་མཚོ་ནང་བཞིན་སེམས་པའི་ཟབ་ལ་རྒྱ་ཆེ་བ། ཨ་ནི་བརྟན་པོ་ཡོད་པ་ནང་བཞིན་ཨ་ནི་སངས་རྒྱས་ཡོང་དུས་དེ་འདྲ་རེད་གསུངས་རེད། ཡོངས་སུ་སྐྱོང་དང་མཉན་པ་འདྲ་བ་ཞེས་ལ་ཡོང་དུས། མཉན་པ་ཟེར་ཡ་དེ་གྲུ་གཟིངས་བཏང་མཁན་རེད་བ། གྲུ་གཟིངས་བཏང་མཁན་གྱིས་ཨ་ནི་ཚུར་རོལ་ལ་ཡོད་པའི་རྒྱ་མཚོའི་ཚུར་རོལ་ལ་ཡོད་པའི་མཚོ་དེ་གི་ཚུར་རོལ་ལ་ཡོད་པའི་མི་རྣམས་མཚོའི་ཕ་རོལ་ཏུ་ཁྲིད་ཀྱི་ཡོད་རེད། དེ་ནང་བཞིན་སངས་རྒྱས་ཡོང་དུས་སངས་རྒྱས་ཀྱིས་སེམས་ཅན་རྣམས་འཁོར་བ་ལས་ཕར་བསྒྲལ་ནས་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡར་ཁྲིད་ཀྱི་ཡོད་རེད་བ། དེ་ཡིན་ཙང་ཡོངས་སུ་སྐྱོང་དང་མཉན་པ་འདྲ་བ་ཞེས་གསུངས་རེད། དེ་འདྲའི་སེམས་ཀྱི་ནོར་བཟང་འདིར་འོངས་སོ། བྱས་ཙང་ང་ཡི་བླ་མ་དེ་ང་ལ་ཡ་ད་ག་འདྲ་པོ་ཅིག་གིས་ཨ་ནི་བའི་ཚོགས་ལམ་ནས་བཟུང་སྟེ་སངས་རྒྱས་ཀྱི་བར་གྱི་ཡོན་ཏན་རྩ་ཆེན་པོ་འདི་གས་དེ་ཐོབ་པར་བྱེད་ཀྱི་ཡོད་ཙང་དེ་བསམ་བློ་བཏང་ནས་ང་དགེ་བའི་བཤེས་གཉེན་ཁྱེད་རང་རྩ་ལ་ཨ་ནི་ཡོང་བ་ཡིན། ཨོ་དེ་འདྲ་རེད། ཨོ་དེ་རེད། དེ་འདྲའི་སེམས་ཀྱི་ནོར་བཟང་འདིར་འོངས་སོ་བྱས། ད་ད་ལྟ་འདི་འདྲ་ཞིག་ཞུས་བཞག་ཡིན་ན། ང་རང་ཚོ་མི་མང་ཚོ་གིས་ལོ་གསར་ལ་སོགས་པ་དེ་འདྲ་ལ་རྟེན་འབྲེལ་བྱས་པ་དེ་སྤྱིར་བཏང་ཡག་པོ་ཞེ་དྲག་རེད། ཨ་ནི་ལོ་གསར་སྐབས་སུ་ཨ་ནི་ཚང་མ་བླ་མ་མཇལ་དགོས་རེད་ཟེར་ནས་བླ་མ་མཇལ་ག་འགྲོ་ཡ་དེ་ཡག་པོ་རེད། ཡིན་ན་ང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་མང་པོ་ཅིག་གིས་ལོ་གསར་ཡིན་ཙང་ཨ་ནི་རྟེན་འབྲེལ་དང་འབྲེལ་ནས་ཟེར་དེ་ཚིག་དེ་ཁྱེར་ནས་བླ་མ་མཇལ་ག་འགྲོ་གི་འདུག་བ། འགའ་ཤས་ཀྱིས་དེ་ནི་ལོ་གསར་སྐབས་སུ་ད་བས་རྟེན་འབྲེལ་ཡག་པོ་རེད། དང་པོ་བླ་མ་མཇལ་ན་ནི་ང་རང་ཚེ་རིང་པོ་ཡོང་གི་རེད་དེ་སོ་སོ་སྐྱིད་པོ་ཡོང་ཡ་དོན་དག་ལ་དེ་ནི་བླ་མ་ཅིག་མཇལ་དེ་ནི་ཅིག་གི་ག་སུ་གི་རེད་ཚེམ་དུས་རང་ལན་བཏགས་བྱེད་ཀྱི་འདུག་བ། ད་དེ་ཚོ་སྤྱི་ཡོངས་ཀྱི་བསམ་བློ་བཏང་དང་རེད་བ། བཤེས་གཉེན་དེ་ཚོ་ཉམས་མྱོང་ངོ་མ་ཡོད་ཡ་དེ་ཚོ་ལོ་གསར་ཚེས་པ་གཅིག་ལ་བླ་མ་མཇལ་ག་འགྲོ་དུས་ད་གིན་དེ་འདྲའི་བསམ་བློ་མ་ཡོང་བ་དོན་དག་འདི་འདྲ་བསམ་བཏང་སྟེ་དེ་ན་ག་འདྲ་ག་འདྲ་གསུངས་སོང་། འདི་ནི་བདག་གི་དགེ་བཤེས་ཆོས་ག་ས། འདི་ནི་བདག་གི་དགེ་བཤེས་ཆོས་སྨྲ་བ་ཞེས་པ་ནས་ཡ། ཆོས་གསུངས་པ་དང་ཚོགས་ལམ་ལམ་ལྔ་ལ་འགོད་པ་དང་མཐར་སངས་རྒྱས་ཀྱི་ས་ལ་འགོད་པ་དེ་འདྲའི་གནང་བ་གི་བཀའ་དྲིན་དེ་ཚོ་དྲན་ནས་བླ་མ་མཇལ་ག་འགྲོ་ན་མ་གཏོགས་ག་ནས་འདྲི་བསམ་ནས་དེ་ནས་ཆོས་འབྲེལ་ཡོད་པའི་བླ་མ་དེ་ཚོ་མཇལ་ག་ཕྱིན། ཨ་ནི་བླ་མ་ལ་ཡ་ཨ་ནི་བས་ད་ལྟ་བར་དུ་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས་ཨ་ནི་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གདམས་ངག་ཕྱིན་ཅི་མ་ལོག་པར་སྟོན་པར་མཛད་པ་བཀའ་དྲིན་རེ་ཆེ་ཟེར་ནས་ཞུས། ཨ་ནི་གཞི་ནས་ཁ་བཏགས་ཡར་ཕུལ་མཇལ་ཁ་ཞིག་ཞུས་ན་ཡག་པོ་ཡོད་རེད་བ། རེད་བ། འོ་ད་དེ་འདྲས་གནང་དགོས་ཀྱི་རེད། འོ་ད་དེ་འདྲས་རེད། ཡོངས་སུ་སྐྱོང་དང་མཉན་པ་འདྲ་བ་དེ་འདྲའི་སེམས་ཀྱི་ནོར་བཟང་འདིར་འོངས་སོ། བྱང་ཆུབ་སེམས་དཔའ་བདག་གི་བློ་སྐྱེས་པ། སངས་རྒྱས་སྲས་པོ་བྱང་ཆུབ་སྐྱེད་བྱེད་པ། དེ་དག་དགེ་བཤེས་སངས་རྒྱས་བསྔགས་པ་ཞེས། དེ་ལྟར་དགེ་བའི་སེམས་ཀྱིས་འདིར་འོངས་སོ། འཇིག་རྟེན་སྐྱོབ་པའི་དཔའ་བོ་ལྟ་བུ་སྟེ། དེད་དཔོན་མགོན་དང་སྐྱབས་སུ་གྱུར་པ་ཡིན། དེ་དག་བདག་ལ་བདེ་ཐོབ་མིག་ཡིན་ཞེས། དེ་འདྲའི་སེམས་ཀྱིས་དགེ་བཤེས་བསྙེན་བཀུར་བྱེད། ཅེས་གསུངས་པ་ལྟར་ཚིགས་སུ་བཅད་པའི་དབྱངས་ཀྱིས་ཀྱང་དྲན་པར་བྱ་སྟེ། ནོར་བཟང་ནི་རང་ལ་འདོན་པར་འགྱུར་རོ། དེ་རེད། ཨོ་ཡ། ད་འདི་ཁ་ཐུག་དེ་ལ་སྤྱིར་ང་རང་ཚོ་དགེ་བའི་བཤེས་གཉེན་ཟེར་ཡ་དེ་ཆོས་འབྲེལ་དངོས་ཐོབ་དགེ་བའི་བཤེས་གཉེན་ཟེར་ཡ་དེ་བཀའ་དྲིན་འདི་འདྲ་ཆེན་པོ་ཡོད་རེད། ཡིན་ན་ཡང་ངས་ཁྱེད་རང་ཚོ་དངོས་ཡོད་གནས་ཚུལ་ལ་ཅིག་ཞུས་པ་ཡིན་ན། དངོས་གནས་བྱས་ན་དགེ་རྒན་དགེ་ཕྲུག་འབྲེལ་བ་བཟོས་ཚར་ན་ཨོ་དེ་འདྲས་ཀྱི་བཀའ་དྲིན་དེ་ཚོ་བླ་མས་ཀྱང་སློབ་མ་ལ་བསྐྱངས། སློབ་མས་ཀྱང་བཀའ་དྲིན་དེ་ཚོ་དྲན་ཏེ་དྲན་ནས་ཨ་ནི་ཆོས་ལ་ཡ་འབད་བརྩོན་བྱེད་དགོས་རེད། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་འདི་ཚོ་སྐྱོར་བ་ཙམ་རེད་མ་གཏོགས་ཅིག་གི་དོན་དག་ངོ་མའི་ཐོག་ལ་བླ་མ་སློབ་མ་འབྲེལ་བ་ཟེར་ག་ཡོད་མ་རེད། བླ་མ་སློབ་མ་ཡིན་ལབ་རེད་མ་གཏོགས་བླ་མས་སློབ་མ་ལ་ཡ་ཆོས་མ་བསྟན། སློབ་མས་ཀྱང་ཆོས་ལ་ཐོས་བསམ་མ་བྱས། ཨ་ནི་བླ་སློབ་ཀྱི་འབྲེལ་བ་ཙམ་བཞག་བཞག་ན་འདི་ཚོ་ཨ་ནི་ཚིག་ཙམ་རེད་བ། བྱས་ཙང་འདི་དོན་ལ་ཡ་གནས་པ་ཅིག་དགོས་ན་བླ་མའི་འགན་བླ་མས་གནང་། སློབ་མའི་འགན་སློབ་མས་འཁུར་བྱེད་དགོས་རེད། ད་བླ་མས་ཀྱི་ཆོས་དེ་བསྟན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 ་ནས་སློབ་མ་རང་ཉིད་ཡར་རྒྱས་མ་འགྲོ་བ་བྱས་ནས་ལྷག་བསྡད་པ་དེ་འདྲས་ཡོད་རེད། དང་པོ་དེ་ཞུ་བ། དངོས་ཡོད་གནས་ཚུལ་སྐད་ཆ་བཤད་ན་བླ་མ་རང་གི་སློབ་མ་ལ་བརྩེ་བ་མ་བྱེད་མཁན་མང་པོ་ཡོད་རེད། བླ་མ་རང་གི་སློབ་མ་ལ་བརྩེ་བ་བྱེད་ན་ཡང་བརྩེ་བ་བྱེད་སྟངས་མ་ཤེས་མཁན་མང་པོ་ཡོད་རེད། ཡང་བླ་མས་ཀྱི་སློབ་མ་ལ་བརྩེ་བ་བྱེད་སྟངས་ཅིག་ཤེས་པ་དེ་ཆོས་དེ་ཚོ་བྲིས་ཏེ་བཤད་དགོས་ཀྱི་ཡོད་པ་ཤེས་ན་ཡང་བླ་མ་ཁོ་རང་ཆོས་མ་ཤེས་པ་དེ་འདྲས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དང་པོ་ནས་བླ་མ་ཚད་དང་ལྡན་པ་མིང་དོན་མཚུངས་པ་ཅིག་འཚལ། ཨ་ནི་བླ་མས་ཡིན་ན་ཡང་སློབ་མ་དེ་ལ་ཡང་ཡང་ནས་ཡང་དུ་ཆོས་ལ་བསྐུལ་ནས་ཆོས་དེ་ཡང་ནས་ཡང་དུ་བཤད་དགོས་ཀྱི་རེད། ཆོས་དེ་ཡང་མགོ་བཤེས་གཉེན་བསྟེན་ཚུལ་ནས་སངས་རྒྱས་ཀྱི་བར་གྱི་ཆོས་ཚང་མ་བསྟན་དགོས་ཀྱི་རེད། བྱུང་ན་མ་མཐའ་ཡིན་པའི་ལམ་རིམ་ཆ་ཚང་ཁྲིད་དགོས་ཀྱི་རེད། འོ་དེ་འདྲས་ཅིག་གིས་བྱས་ན་ཨ་ནི་ཡག་པོ་ཡོད་རེད། ད་དེ་འདྲས་བྱས་ནས་ཀྱང་སློབ་མ་རང་ཉིད་ཡར་རྒྱས་འགྲོ་མཁན་ཡོད་རེད། དཔེར་ན་ཆ་བཞག་ན་བླ་མ་དང་སློབ་མ་གཉིས་ག་རེ་འདྲ་པོ་རེད་ཟེར་ན་འདམ་བག་དང་ཚ་ཚ་འདྲ་པོ་རེད་ལབ་རེད། བླ་མ་ནི་ཚ་ཚ་དང་འདྲ། སློབ་མ་ནི་འདམ་བག་དང་འདྲ་ལབ་རེད། ད་ག་འདྲ་རེད། ཚ་ཚ་རྒྱག་ཡ་གི་ཤིང་ཅིག་དེ་དཔེར་ན་བདག་ཅག་གི་སྟོན་པའི་གི་སྐུ་པར་ཅིག་ཡོད་ན་འདམ་བག་སྒང་ལ་ཐག་གཞུས་པ་ཡིན་ན་འདམ་བག་དེ་ནང་ལ་བདག་ཅག་གི་སྟོན་པའི་གི་སྐུ་ཡི་རྣམ་པ་ཆ་ཚང་ཐོན་ཡོང་གི་རེད། འོ་དེ་ནང་བཞིན་བླ་མ་ཡག་པོ་བསྟེན་ན་བླ་མས་ཀྱང་སོ་སོའི་གི་ཡོན་ཏན་ཡོད་ཚད་ཚང་མ་སློབ་མ་དེ་ལ་ཕར་ཐག་ཚད་སྤྲད་ཡོང་དུས་སློབ་མ་དེ་ལ་ཡང་བླ་མའི་ཡོན་ཏན་དེ་འདྲས་ཅིག་རང་ལ་ཡང་ཆ་འདྲ་བ་ཅིག་ཐོབ་ཡ་ཡོད་རེད། ད་སློབ་མའི་ངོས་ནས་དེ་འདྲས་ཐོབ་པ་བྱེད་ཐུབ་ན་མཆོག་ཏུ་གྱུར་པ་བྱེད་དགོས་ཀྱི་ཡོད་རེད། གལ་ཏེ་དེ་འདྲས་མ་བྱས་པ་བྱས་ཡང་སློབ་མ་ཨ་ནི་ག་ཚོད་རེད་སྐྱོ་པོ་བྱས་ནས་ལྷག་པ་ཡོད་རེད། ཡོན་ཏན་མེད་པ། དེ་སློབ་མ་རང་གི་སྐྱོན་རེད། དེ་ཡིན་པའི་ཁུངས་ཁྱེར་ཤོག་ཟེར་ན་སྤྱོད་འཇུག་ནང་ལ། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེའི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཡོད་པ། སྤྱོད་འཇུག་ཚིག་ནང་ལ། བྱས་ཙང་ངས་བས་སངས་རྒྱས་མང་པོ་བསྟེན་པ་ཡིན། བླ་མ་མང་པོ་བསྟེན་པ་ཡིན། ཡིན་ན་ཡང་ང་བས་ང་རང་གིས་ཨ་ནི་སངས་རྒྱས་ཀྱི་ཆོས་ལ་བརྩོན་འགྲུས་བྱེད་མ་ཐུབ་པ། ཐོས་བསམ་སྒོམ་གསུམ་བྱེད་མ་ཐུབ་པ། ཅིག་དུག་གསུམ་ཉོན་མོངས་ལ་གོམས་ཆེ་དྲགས་པ། ཨ་ནི་ཚེ་འདིའི་བྱ་བ་ལ་ཨ་ནི་བསམ་བློ་ཤུགས་ཆེ་བཏང་བ། དེ་འདྲས་ཀྱི་རྐྱེན་པས་ང་དེ་འདྲས་གྱུར་སོང་ཟེར། དེ་འདྲས་བསམ་བཏང་དགོས་པ་རེད། ཨོ་ང་སྐྱོ་པོ་དེ་འདྲས་ཆགས་ཡར་རྒྱས་མ་འགྲོ་ཡ་དེ་བླ་མ་གི་ཡིན་ཟེར་ནས་སྐྱོན་དེ་བླ་མ་སྒང་ལ་ཡ་སྐྱེལ་ཡ་ཡོད་མ་རེད་གསུངས་རེད། ཨོ་རེད་སོང་ང་། སྤྱོད་འཇུག་ཚིག་དེ་ངས་ཞུས་སོང་ང་། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་གིས་རང་གི་ཉེས་པས་དེའི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཟེར་ནས། འོ་ད་དེ་ཚོ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད། ད་འདི་བར་དུ་ཨ་ནི་ལམ་རིམ་ཆེན་མོ་དང་སྤྱོད་འཇུག་གཉིས་སྦྱར་ནས་ཞུས་ཚར། ད་འདི་སྒང་ལ་ཁ་སྐོང་འདི་མྱུར་ལམ་དམར་ཁྲིད་ཀྱི་ཐོག་ནས་ད་བླ་མའི་གི་ག་ས་བཀའ་དྲིན་ཆེན་པོ་བཞི་ཅིག་ཨ་ནི་གསུང་གི་ཡོད་རེད། ད་འདི་ད་ལྟ་མདོར་ཙམ་ཞུས། རྒྱས་པ་དེ་གཞུག་གུ་མ་གི་སྒོམ་རྒྱག་ས་རང་སླེབས་དུས་ཞུ་ཡ་ཡིན། ད་འདི་ལ་ད་ལྟ་མདོར་བསྡུས་པ་དེ་ག་རེ་ཟེར་ན། མར་གསུང་དུས་ཙམ་པ་ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཟང་ཟིང་གིས་འཁོར་བསྡུས་པའི་བཀའ་དྲིན། བླ་མ་སངས་རྒྱས་བརླབས་པའི་བཀའ་དྲིན་ཟེར་གྱི་ཡོད་རེད། ཡིན་ན་ཡང་གོ་རིམ་ངོ་མ་དེ་བསམ་བློ་གཏོང་བའི་རིམ་པའི་དབང་དུ་བཏང་ཡིན་ན། དང་པོ་ཉིད་ལ་ཟང་ཟིང་གིས་འཁོར་བསྡུས་པའི་བཀའ་དྲིན་དེ་དང་པོ་བསམ་བློ་བཏང་བ་རེད་བ། བླ་མས་རང་ལ་ཡ་ཆོས་བྱེད་པའི་གནས་སྐབས་ལ་ཟ་ཡག་བཏུང་ཡག་གོན་ཡག་ལ་སོགས་པ་དེ་འདྲས་ཀྱི་རོགས་པ་བྱས་སོང་བསམ་པའི་ཟང་ཟིང་གིས་འཁོར་དུ་བསྡུས་པའི་བཀའ་དྲིན་དེ་བསམ་བློ་བཏང་། ད་དེ་ཡང་རྩ་ཆེན་པོ་རེད། དེ་ཡང་ཡག་པོ་རེད། ཡིན་ན་ཡང་དེ་ཙམ་ཞིག་བླ་མ་མ་ཡིན་མཁན་གྱིས་ཡང་གནང་ཐུབ་ཀྱི་རེད་བ། ཕ་མ་དང་སྤུན་མཆེད་དང་གྲོགས་པོ་གྲོགས་མཆེད་ཀྱིས་ཡང་བྱེད་ཐུབ་ཀྱི་རེད་བ། ད་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མཆེད་ཀྱིས་བྱེད་མ་ཐུབ་ཡ། རང་གི་བླ་མས་ཀྱིས་རང་ལ་བཀའ་དྲིན་དང་གི་ཟང་ཟིང་གིས་འཁོར་དུ་བསྡུས་པའི་བཀའ་དྲིན་ལས་ཀྱང་ལྷག་པ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། འོ་ད་ཆོས་གསུངས་པའི་བཀའ་དྲིན་ཟེར་གཉིས་པ། འོ་ད་བླ་མས་རང་ལ་ཡ་སྒོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཆོས་རྩ་ཆེན་པོ་འདི་འདྲས་དེ་བླ་མས་རང་ལ་ཡ་གནང་བ་རེད། ལུང་གནང་སོང་། ཁྲིད་གནང་སོང་ཟེར་ཡ་འདི་དགོངས་པ་བཞེས། དེ་ལ་འདི་ག་རེ་ཆོས་གསུངས་པ། ད་ཆོས་གསུངས་པ་ལ་ཡང་ང་རང་བསམ་བློ་བཏང་ཡོང་དུས་མང་པོ་འདུག་སྤྱིར་བཏང་ལུང་གནང་བ་དེ་བཀའ་དྲིན་ཆེན་པོ་རེད། དེ་ལས་ཀྱང་ཁྲིད་གནང་བ་དེ་བཀའ་དྲིན་ཆེ། ཁྲིད་དེ་ལ་ཡང་བཤད་ཁྲིད་གནང་བ་ལས་ཀྱང་མྱོང་ཁྲིད་གནང་བ་དེ་བཀའ་དྲིན་ཆེ། འོ་དེ་འདྲས་ཡོད་རེད་ད། དེ་ཚོ་བསམ་བློ་བཏང་དགོས་རེད། ད་ད་དུང་ཨ་ལས་དང་པོ་འདི་གཅིག་བྱས། དེའི་སྒང་ལ་བཀའ་དྲིན་ཆེ་ཤོས་གཅིག་ག་རེ་ལབ་ན། ཆོས་རིགས་འགའ་ཤས་སོ་སོ་གིས་དཔེ་ཆ་ཀློག་ནས་བོད་ཡིག་ཡག་པོ་ཡོད་ན་རོབ་ཙམ་རོབ་ཙམ་ཤེས་ཡ་ཡོད་རེད། ད་དཔེ་ཆ་ག་ཚོད་སོ་སོ་ཀློག་ན་ཡང་དོན་དག་མགོ་མ་ཚོས་ཡ་གི་ཆོས་དེ་འདྲས་འདུག་བ། དཀའ་བའི་གནས་དེ་འདྲས། ད་འདི་ཚོ་གྲས་དེ་དངོས་གནས་བླ་མས་ཀྱིས་དཔེར་ན་ད་ལྟ་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་གི་ལྟ་གྲུབ་ཀྱི་རྣམ་གཞག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་འདྲ་བོ། དེ་ནས་བདག་མེད་ཕྲ་རགས་ཀྱི་རྣམ་གཞག་ཟེར་ཡ་འདྲ་བོ། དེ་ནས་བདེན་བཞི་མི་རྟག་སོགས་16་ཟེར་ཡ་འདྲ་བོ། དེ་ནས་ཡར་ཕྲ་རུ་བཏང་ནས་དབུ་མ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ཟེར་ཡ་འདྲ་བོ། ད་དེ་སྒང་ལ་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་ལ་ད་ཐལ་འགྱུར་བའི་གི་ལྟ་གྲུབ་པའི་ཞེ་པོ་དེ་འདྲས་ཡོད་རེད་བ། དེ་འདྲས་ཀྱི་ཆོས་དེ་ཚོ་སོ་སོ་ཀློག་ནས་ཧ་གོ་ཡ་ཅིག་ཡོད་མ་རེད་བ། ད་དེ་འདྲས་ཀྱི་ཆོས་པས་ཅིག་གང་ལྟར་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཅིག་དཀའ་བའི་གནས་དང་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་སྦྱོང་དང་འབྲེལ་བའི་ཐོག་ནས་ཆོས་པས་རྩ་ཆེན་པོ་འདི་འདྲས་དེ་ཨ་ནི་རང་ལ་བླ་མས་གནང་བ་དེ་བསམ་བློ་བཏང་ཡོང་དུས། ཆོས་ཀྱི་ནང་ནས་ཀྱང་ཆོས་མི་འདྲ་བ་སྙིང་པོར་གྱུར་པའི་ཆོས་རྩ་ཆེན་པོ་འདི་འདྲ་གསུངས་ཡོང་དུས་དེ་བས་བཀའ་དྲིན་ཆེན་པོ་མ་རེད་པས། ཨོ་ད་དེ་རེད། བྱས་ཙང་ཆོས་གསུངས་པའི་བཀའ་དྲིན་དེ་ཚོ་ལ་དེ་ཚོ་དགོངས་པ་བཞེས་དགོས་རེད། ད་ཞིབ་ཚགས་པོ་འགྲོ་དགོས་རེད། ད་སྒོམ་རྒྱག་དུས། ད་ཆོས་གསུངས་པའི་བཀའ་དྲིན་ལས་ཀྱང་བཀའ་དྲིན་ཆེ་བ་དེ་ག་རེ་རེད། ད་ཆོས་དེ་མར་གསུངས་ནས་ད་ཁྱེད་རང་ཤེས་སོང་བས་ས་ཤེས་སོང་ས། ད་ཤེས་པ་རང་ལ་བཞག་བཞག་ན་ཤེས་པའི་ཡོན་ཏན་ཐོབ་རེད་བ། ཡིན་ན་ཡང་སེམས་ཀྱི་ནང་ལ་རྟོགས་པའི་ཡོན་ཏན་སྐྱེ་ཡོད་མ་རེད། ད་བླ་མའི་གི་ངོས་ནས་ཆོས་ཤེས་སོང་ཤེས་སོང་ད་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ད་རྟོགས་པ་སྐྱེ་དགོས་རེད། དེ་ཡིན་ཙང་སྒོམ་རྒྱག་དགོས་རེད། ད་ཁྱོད་རང་སྔོན་འགྲོ་འདུག་སེ་དང་དངོས་གཞི་འདུག་སེ་བྱེད་ཨ། ངས་འདི་གའི་དེ་མྱོང་ཁྲིད་ཆ་ཚང་ངས་བྱེད་དགོས་ཟེར་ནས། དེ་ནས་བླ་མས་མར་ཅིག་ལུང་དང་ཁྲིད་མྱོང་ཁྲིད་འདི་གའི་གནང་གི་གནང་གི་ཅིག་སོ་སོ་སྐྱེ་བའི་དཀའ་ལས་རྒྱབ་དྲན་པའི་ཚོགས་བསགས་སྒྲིབ་སྦྱོང་གི་ཐོག་ནས་སྔོན་འགྲོ་འདི་གའི་དེ་ཡག་པོ་བཏང་། ལྷག་པར་དུ་བླ་མའི་རྣལ་འབྱོར་གྱི་སྔོན་འགྲོ་འདི་གཞན་དང་མི་འདྲ་བ་ཅིག་བཏང་དགོས་པ་དེ་ཡག་པོ་ཅིག་ཕར་བཏང་ནས། བླ་མ་དང་ཐུགས་ཡིད་འདྲེས་པ་བཟོ་འདྲ་ཅིག་བླ་མས་པའི་རང་བླ་མའི་བྱིན་རླབས་ཐམས་ཅད་རང་ལ་ཐོབ་ཡ་ལ་ཧ་ལམ་པའི་ད་དངོས་རྒྱུ་རྒྱུ་ཚོགས་གྲངས་ཚང་འདྲ་བོ་ཅིག་ཆགས་པའི་བཟོ་འདྲ་བོ་དེ་འདྲ་ཅིག་གི་དེ་ནས་ཚོར་བ་ཅིག་སླེབས་ཐུབ། ཨ་ནི་དེའི་གཞུག་གུ་དེ་ལ་ཡ་ལམ་རིམ་གྱི་རྟོགས་པ་དེ་ཚོ་མར་སྐྱེ་ཡ་གི་ཆེད་དུ་དེ་ནས་སྒོམ་དེ་ཚོ་རྒྱབ། ལྷག་པར་དུ་དེ་ནས་སྔགས་ཀྱི་བསྐྱེད་རྫོགས་དེ་ཚོ་འདྲ་དེ་མར་སྒོམ་བྱས་ཡ་ཡིན་ན། དེ་ནི་དངོས་གནས་དྲང་གནས་སེམས་ཁོ་རང་སྒང་ལ་ཡོན་ཏན་ཅིག་སྐྱེ་ཡ་ཡོད་རེད། འདི་སྐྱེ་ཡོང་དུས་ག་རེ། ཆོས་གསུངས་པ་ལས་ཀྱང་ལྷག་པ་རང་གི་སེམས་རྒྱུད་ཁོ་རང་འགྱུར་བ་བཏང་ཡིན་ཙང་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་དེ་གསུམ་པ་རེད། ད་འདི་ཞེ་པོ་རེད། ད་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་དེ་ཞེ་པོ་ཅིག་རེད། འདི་ལས་སླ་པོ་ཅིག་ཡོང་ཡ་ཡོད་མ་རེད། དུས་ཚོད་ཐུང་ཐུང་ཡོད། ཆོས་གསུངས་པའི་གི་བཀའ་དྲིན་ད་ཧ་ལམ་ལོ་15་འདྲ་བོ་ཅིག་བླ་མ་གཅིག་བསྟེན་ནས་འགྲོ་ན་དགེ་བཤེས་བར་དུ་ཅིག་སློབ་སྦྱོང་བྱས་ཡ་ཡིན་ན་གང་ལ་གང་འཚམ་ཅིག་ཐོབ་འགྲོ་གི་རེད་བ། ཡིན་ན་ཡང་ཤེས་རྒྱུད་བྱིན་གྱིས་བརླབས་པ་ལ། སྒྲུབ་པའི་རྒྱལ་མཚན་འཛིན་མཁན་དེ་ཚོ་ཁ་ཤས་ལོ་20་འགོར་སོང་། ཁ་ཤས་30་ལོ་40་འགོར་སོང་། ད་གཞི་ནས་ཐུན་མོང་ལམ་སྦྱང་གི་རྟོགས་པ་འདྲ་ཅིག་སྐྱེ་འགོ་ཚུགས་སོང་ཟེར་མཁན་དེ་འདྲ་ཡོད་རེད། རེད་བ། ད་སྔགས་ཀྱི་རྟོགས་པ་སྐྱེ་དེ་དེ་བས་ཀྱང་ཁག་པོ་ཡོད་རེད། དཀའ་ས་དེ་ཏིང་ངེ་འཛིན་ལ་ཐུག་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཀའ་ལས་རབ་དང་རིམ་པ་རྒྱག་དགོས་པ་རེད། ད་དུས་ཡུན་འདིའི་ནང་ལ་བཤེས་གཉེན་བསྟེན་ཚུལ་དེ་རྩ་བ་བྱས་ནས་དཔེ་མུ་མཐུད་ནས་འགྲོ་ཐུབ་པ་བྱེད་དགོས་རེད་བ། ཡང་འདི་བར་དུ་དེ་ལ་དགེ་བའི་བཤེས་གཉེན་བསྟེན་ཚུལ་ཉམས་ན་ཡང་རྟོགས་པ་སྐྱེ་ཡ་ལ་དེ་བས་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་བར་དུ་ཆུད་ཟོས་པ་ཟེར་དེ་འདྲའི་གི་སྐྱོན་ཆ་ཡོང་གི་ཡོད་གསུངས་རེད། བྱས་ཙང་དེ་ཡིན་པ་ཡིན་དུས་ཞེ་པོ་ཅིག་གི་དཀའ་ལས་རྒྱག་པ་ད་མ་གཞི་ལས་སླ་པོ་ཡོད་མ་རེད་བ། ང་རང་ཚོ་འཁོར་བ་ལ་འཁོར་ཡ་ཁོ་རང་ལ་ད་སྐྱེ་བ་འབུམ་ཕྲག་མང་པོ་འཁོར་རེད། ད་དེ་ནས་སངས་རྒྱས་ཀྱི་ས་ལ་འགྲོ་གི་ཡིན་ཟེར་གི་བསམ་བློ་གསར་པ་ཅིག་བཏང་བྱས་ལམ་གསར་པ་ཅིག་ལ་ཡ་འགྲོ་དགོས་དུས་དཀའ་ལས་ད་ཡོད་ད་ཡོད། རེད་བ། དེ་ཡིན་པ་ཡིན་དུས་གང་ལྟར་སེམས་ཤུགས་སྐྱེད་དགོས་པ་རེད། འོ་ད་དེ་ཡིན། འོ་ད་དེ་རེད། ག་རེ་ཟེར། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་ཡ་དེ། ཁྱེད་རང་ཚོ་འདི་དོ་སྣང་ཡག་པོ་སྤྲད་ཨ། མྱོང་ཁྲིད་དེ་གལ་ཆེན་པོ་བརྩིས། མྱོང་ཁྲིད་དེ། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ད་དེ་ནས་འདི་གཞུག་གུ་དེ་ལ། ཨ་ནི། བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ཟེར་དུས་ད་དངོས་གནས་རེད། ཟང་ཟིང་གིས་འཁོར་དུ་བསྡུས་པའི་བཀའ་དྲིན། དེ་ལས་ཀྱང་བཀའ་དྲིན་ཆེ་བ། ཆོས་གསུངས་པའི་བཀའ་དྲིན། དེ་ལས་ཀྱང་བཀའ་དྲིན་ཆེ་བ། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་ཡ་དེ་ཐོབ་ཚར་ན། སེམས་འགྱུར་བ་ཕྱིན་བྱས་སེམས་ཀྱི་ནང་ལ་རྟོགས་པ་སླེབས་ཡོང་དུས། ཨ་ནི་རང་གི་བླ་མ་དེ་ལ་གཞན་དང་མི་འདྲ་བའི་དད་པ་སྐྱེ་གི་རེད་བ། ཨ་ནི་དེ་ཡིན་དུས་བླ་མ་དེ་འདྲས་ཀྱིས་རང་གིས་རང་ལ་བཀའ་དྲིན་གསུམ་གྱི་ཐོག་ནས་རྟོགས་པ་སྐྱེ་ཡ་དེ་བླ་མ་ད་ག་རང་གི་བཀའ་དྲིན་ཡིན་དུས་དེ་སངས་རྒྱས་གཞན་གྱིས་གནང་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བླ་མ་དེ་སངས་རྒྱས་ཐམས་ཅད་ལས་ཀྱང་བཀའ་དྲིན་ཆེ་བ་རེད། དེ་རེད། མ་གཞི་འདི་ལྟར་ཡིན་ས་རེད། ད་འདི་སྒོམ་རྒྱག་ན་མ་གཏོགས་ཡོང་གི་སུ་མ་རེད། དཔེར་ན་རྗེ་བཙུན་མི་ལ་བསམ་གྱིས་མི་ཁྱབ་པ་རེད། བླ་མ་མར་པའི་སྐུ་མདུན་ལ་ཡང་བཞུགས་བྱས། གང་ལ་གང་འཚམ་ཅིག་སྒོམ་སྐྱོན་སྐྱོན་རེད་ད། ལོ་བདུན་བདུན་ལྷག་ཙམ་ཅིག་གིས། ཨ་ནི་སྐྱོན་ནི་མེད། ཐུན་མོང་ལམ་སྦྱང་གི་རྟོགས་པ་གང་འཚམ་སྐྱེས་པ་རེད་བ། རེད་དེ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཆ་ཚང་བ་སྐྱེས་མི་འདུག་རྗེ་བཙུན་མི་ལ་ལ་བླ་མ་མར་པས་གསུངས་འདུག་བ། གྲོགས་བླ་མ། ཁྱེད་རང་ཤོག་གུ་འདི་ཨ་ནི་ཁྱེད་རང་ཁྱེར་ནས་རྒྱུགས། ཁྱེད་རང་ཨ་ནི་བས་རི་ཁྲོད་འགྲིམ་བྱས་ཨ་ནི་སྒྲུབ་པ་ལ་རྩེ་གཅིག་ཏུ་གཞོལ་ཞིག་ནམ་ཞིག་ན་ཁྱོད་རང་གིས་ང་ལ་ད་ལྟ་ལས་ཀྱང་ཨ་ནི་ལྷག་པར་ཨ་ནི་བས་བླ་མའི་རྣལ་འབྱོར་གྱི་ཨ་ནི་རྟོགས་པ་ཞིག་སྐྱེ་གི་རེད། ཁྱེད་རང་གིས་ང་ལ་ཡ་བླ་མ་ལ་ཡ་ཨ་ནི་དད་པ་སྐྱེ་སྟངས་མི་འདྲ་བ་ཅིག་སྐྱེ་གི་རེད། བྱས་ནས་འོ་འདི་གསུངས་ཡོད་རེད་བ། ད་དེ་དང་ཁོང་པས་བླ་མ་མར་པ་རྩ་ལ་བཞུགས་དུས་ལོ་བདུན་ནང་ལ་བཤེས་གཉེན་བསྟེན་ཚུལ་ད་འདྲ་འདྲ་བོ་ཅིག་ཉམས་ལེན་ཡོད་རེད་དེ། ད་དུང་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཆ་ཚང་བ་འཁྲུངས་མི་འདུག་བ། ད་གཞུག་མ་སྒོམ་སྐྱོན་སྐྱོན་སྐྱོན་དཀའ་ལས་རྒྱག་རྒྱག་རྒྱག་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཁྱད་པར་ཅན་འཁྲུངས་པའི་ཉིན་མོ་དེ་ནས་ཡིན་ན་ཁོང་གི་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་འདི་ཚོ་གྲས་དེ་དཔེ་མེ་འབར་བ་ནང་བཞིན་ཅིག་གི་གོང་འཕེལ་དུ་སོང་བ་ཡིན། དེ་འདྲ་འདུག་བ། འོ་ད་དེ་ཏན་ཏན་ཡིན་ས་རེད་དེ། ཏན་ཏན་ཡིན་པ་འདྲ། ད་འདི་ཚོ་གྲས་དེ་སྒོམ་བརྒྱབ་ནས་བྱ་བཏང་རི་ཁྲོད་པ་བྱེད་མཁན་འདི་ཚོ་གིས་མཁྱེན་གྱི་འདུག་བ། དཔེར་ན་ཆ་བཞག་ན་རྗེ་སྐལ་ལྡན་རྒྱ་མཚོ་གིས་དེ་འདྲས་གསུངས་ཤག་ ད་འདི་ན་འདི་འདྲ་གསུངས་ཤག་བླ་མ་50་པ་ལས་ཟེར་སློབ་དཔོན་དཔའ་བོས་ཟེར་བྲིས་ཨ། བླ་མ་50་པ་ལས། འདིར་མང་སྨོས་པ་ཅི་ཞིག་དགོས། ད། བླ་མ་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་མང་པོ་ཞུ་དགོས་ཡ་མི་འདུག་ད་ག་རེ་བྱེད་དགོས་རེད་ཟེར་ན། འདིར་མང་སྨོས་པ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། ད་མདོར་བསྡུས་ན་རང་གི་ཨ་ནི་ཆོས་འབྲེལ་ཡོད་པའི་བླ་མ་དེ་ཐུགས་དགྱེས་པོ་ཡོང་ཡ་གི་ཨ་ནི་བྱ་བ་དེ་བྱེད་ཤོག་ད་འདི་སྤྱིར་བཏང་གི་འདི་གསུང་གི་ཡོད་རེད། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤངས་པ་ནི། བླ་མ་ཐུགས་མ་མཉེས་པ་ཡོང་ཡ་གི་ཨ་ནི་བྱ་བ་ཐམས་ཅད་སྤངས། མི་མཉེས་བྱེད་ཀུན་སྤངས་པ་ནི། དེ་དང་དེ་ལ་འབད་དེ་བརྟག་ད་བྱ་བ་དེ་ལ་བརྟག་དཔྱད་བྱེད་ཀྱི་བྱེད་ཀྱི། བྱས་ན་འགྲིག་གི་འདུག་བྱས་ན་འགྲིག་གི་མི་འདུག་ཟེར་ནས་འབད་དེ་བརྟག་འོ་དེ་འདྲས་ཀྱི་བརྟག་དཔྱད་བྱས་པའི་ཐོག་ནས་ཨ་ནི་བླ་མ་དགྱེས་པ་བྱས། མི་མཉེས་པ་མ་བྱས། རྒྱུ་མཚན་ག་རེ་ཟེར་ན། བླ་མ་དགྱེས་པ་བྱས་ན་ཨ་ནི་རང་ལ་ཡང་ཚོགས་བསགས་སྒྲིབ་པ་སྦྱང་། དེ་ལ་བརྟེན་ནས་ཨ་ནི་དངོས་གྲུབ་ཐོབ་ཀྱི་རེད། ག་ཚོད་དངོས་གྲུབ་ཐོབ་མ་ཐོབ་དེ་བླ་མ་ལ་རག་ལས་ཀྱི་རེད་གསུངས་རེད། དངོས་གྲུབ་ཟེར་ནས་མཆོག་དང་ཐུན་མོང་གི་དངོས་གྲུབ་བྱས། སློབ་དཔོན་རྗེས་འབྲང་ཞེས་བླ་མ་ལ་བསྟེན་གྱི་ཡོད་རེད་གསུངས་རེད། ཞེས། དེ་འདྲས་དེ་མཆོག་དང་ཐུན་མོང་དངོས་གྲུབ་ཐོབ་མ་ཐོབ་དེ་བླ་མ་ལ་རག་ལས་ཀྱི་ཡོད་པ་དེ། ཨ་ནི་སུས་གསུངས་རེད་ཟེར་དུས་རྒྱལ་བ་རྡོ་རྗེ་འཆང་གསུངས་རེད་གསུངས་ཡ་དེ་ལ་རྡོ་རྗེ་འཛིན་པ་ཉིད་གསུངས་པ། རྡོ་རྗེ་འཛིན་པ་རྡོ་རྗེ་འཆང་གཅིག་པ་རེད། རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། བླ་མ་ཡོངས་སུ་མཉེས་པར་བྱ། ཞེས་གསུངས་པ་ལྟར་ཟེར་བ་ད་དེ་རེད། ད་དོན་དག་མདོར་བསྡུས་ན་སྦྱོར་བའི་བསྟེན་ཚུལ་སྙིང་པོ་བསྡུས་པ་དེ་དེ་རེད་འདུག་བ། ད་དེ་ལ་རྗེ་རིན་པོ་ཆེ་གིས་གསལ་རུ་བཏང་ན་འདི། མདོར་བསྡུ་ན། མཉེས་པ་སྒྲུབ་པ་དང་མི་མཉེས་པ་སྤོང་བ་ལ་འབད་པར་བྱེད། ད་འདི་རེད། སྦྱོར་བའི་བསྟེན་ཚུལ་སྙིང་པོ་ཞོག་ལབ་ན་བླ་མ་མཉེས་པ་དེ་སྒྲུབ། མི་མཉེས་པ་དེ་སྤང་ཟེར་ནས་དེ་གསུངས། འོ་ན་བླ་མ་མཉེས་པ་སྒྲུབ་ཞེས་པའི་མཉེས་པ་སྒྲུབ་ཡ་ལ་ག་ཚོད་ཡོད་ཟེར་ན་གསུམ་ཡོད་གསུང་ཡ་དེ་ལ་གཤམ་ལ། མཉེས་པ་སྒྲུབ་པ་ནི་སྒོ་གསུམ་སྟེ། ཨང་ཀི་བྲིས་ཨ། ཟང་ཟིང་འབུལ་བ་དང་དབུལ་བ་དང་གཅིག་བྱས། ཟང་ཟིང་དབུལ་བ་ཟེར་དེ་ནོར་ལོངས་སྤྱོད་ལ་སོགས་པ་འབུལ་བའི་དེ་བྱས། ལུས་ངག་གི་བསྙེན་བཀུར་བ་ཟེར་དེ་གཉིས་པ། ལུས་དང་ངག་གི་ཐོག་ནས་ཨ་ནི་བླ་མ་ལ་ཞབས་ཞུ་སྒྲུབ་པ། ཞབས་ཞུ་སྒྲུབ་ཡ་ཅིག་ཡོད་རེད་བ། འོ་དེ་གཉིས་པ་བྱས། བསྙེན་བཀུར་བ་ཟེར་དེ་བྱས། དེ་ནས་བཀའ་བཞིན་དུ་སྒྲུབ་པའོ་ཟེར་དེ་གསུམ་པ། འོ་དེ་ནས་ཆོས་མཐུན་གྱི་བཀའ་གང་གནང་བ་དེ་རང་གིས་སྒྲུབ་པ། བཀའ་བཞིན་དུ་སྒྲུབ་པའོ། དེ་འདྲ་ཡིན་པ་འདི་དེ་ལྟར་ཡང་མདོ་སྡེ་རྒྱན་ལས། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། གསལ་པོ་འདུག་བ། བཀུར་སྟི་རྙེད་པ་དག་དང་ཟེར་དུས་ཨང་ཀི་དང་པོ་དེ་རེད་བ། རིན་པོ་ཆེ་ལ་སོགས་པ་ཟང་ཟིང་འབུལ་ཡ་དེ། རིམ་གྲོ་དང་ཟེར་དེ་ཨ་ནི་བླ་མའི་གི་སྐུ་བརྙན་དྲིལ་ཕྱི་ཨ་ནི་གཅིག་གི་གང་ལྟར་འོ་དེ་འདྲ་བྱེད་ཡ་ཞབས་ཞུ་ཞུ་ཡ་དེ་བྱས། སྒྲུབ་པའི་སྒོ་ནས་ཟེར་ཡ་དེ་བཀའ་བཞིན་སྒྲུབ་པ། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས་དང་། བསྟེན་པ་ཇི་སྐད་བསྟན་པ་སྒྲུབ་པ་དེ་ཡིས། དེ་ཡི་སེམས་ནི་ཡང་དག་མགུ་བར་བྱེད་ཟེར་ནས་ཨ་ནི་སློབ་མ་ཅིག་ག་ཚུགས་རེད། བསྟེན་པའི་བླ་མ་ད་གང་ལྟར་བརྟན་པོ་ཡོད་བསྡད་པའི་གི་བླ་མ་དེ་ལ་ཨ་ནི་སློབ་མའི་ངོས་ནས་བླ་མས་གང་གསུངས་པ་ནང་བཞིན་སྒྲུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་བླ་མ་དེ་ཡི་ཐུགས་དེ་མགུ་བར་ཡོང་གི་རེད་གསུངས་རེད། མགུ་བར་བྱེད་ཅེས་གསུངས་སོ། ད་དེ་ལ་རྗེ་རིན་པོ་ཆེ་གིས་གསལ་བཤད་གནང་ཡ་དེ་ལ། ད་དང་པོ་ཉིད་ལ་འདི་རེད་བ། དེ་ལ་དང་པོ་ནི་ཟེར་དུས་ཟང་ཟིང་གི་འབུལ་བ་དེ། ཟང་ཟིང་གི་འབུལ་བ་ཟེར་ན་ག་འདྲ་རེད་ཟེར་ན། 50་པ་ལས། རང་གི་དམ་ཚིག་སློབ་དཔོན་ནི། རང་གི་ངོས་ནས་ཨ་ནི། དམ་ཚིག་གི་ཨ་ནི། དམ་ཚིག་སློབ་དཔོན་ཟེར་ན་ཤེས་ཀྱི་ཡོད་པས། དམ་ཚིག་སློབ་དཔོན་ཟེར་དེ་དེ་འདྲ་རེད། སྔགས་ཀྱི་དབང་ཞུས་ཡོང་དུས་བླ་མ་རྩ་ནས་རང་གི་ངོས་ནས་སྔགས་ཀྱི་དམ་ཚིག་མང་པོ་ཁས་ལེན་གྱི་ཡོད་རེད། དེ་འདྲ་ཡིན་ཙང་སྔགས་ཀྱི་སྡོམ་པ་གནང་མཁན་གྱི་བླ་མ་དེ་ལ་དམ་ཚིག་སློབ་དཔོན་ཟེར་གྱི་རེད། དམ་ཚིག་སློབ་དཔོན་ཟེར། ད་དེ་འདྲའི་གི་སློབ་དཔོན་དེ་ལ་ཡ་ཨ་ནི་ཁྱད་ཆོས་གསུམ་ག་ཚ་ང་རང་ཚོ་ནམ་རྒྱུན་འདི་གསུང་གི་ཡོད་རེད་པ། སྔགས་ཀྱི་རྩ་བའི་བླ་མ་ཟེར་ཡ་དེ་ལ་ཨ་ནི་ཁྱད་ཆོས་གསུམ་དང་ལྡན་པའི་བླ་མ་ཞིག་དགོས་ཡོད་ཟེར་ནས་གསུང་གི་ཡོད་རེད། ད་དེའི་ཁྱད་ཆོས་གསུམ་དེ་ལ་དབང་བསྐུར་བ། རྒྱུད་བཤད་པ། མན་ངག་གནང་བ། དེ་འདྲ་མ་རེད། སྔགས་ཀྱི་རྩ་བའི་བླ་མ་དེ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་བཀའ་དྲིན་གསུམ་དེ་ག་རེ་རེད་ལབ་ན་དབང་བསྐུར་བ། རྒྱུད་བཤད་པ། མན་ངག་གནང་བ། དེ་འདྲའི་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། སྦྱིན་མིན་བུ་དང་ཆུང་མ་དང་ཟེར་དུས། སྤྱིར་བཏང་མི་གཅིག་གིས་སྦྱིན་པ་བཏང་མ་ཐུབ་ཡག་གི་ཨ་ནི། བུ་དང་ཆུང་མ་རང་གི་སྲོག་དང་བཅས་པ་ཚང་མ་དེ་འདྲའི་གི་བླ་མ་དེ་ལ་ཕུལ་དགོས་རེད་གསུངས་རེད། སྦྱིན་མིན་བུ་དང་ཞེས་པ་དེ་སྦྱིན་པ་བཏང་ཡག་མ་ཡིན་པས་ཟེར་གོ་མ་རེད། སྤྱིར་སོ་སོ་སྐྱེ་བོ་རྣམས་ཀྱིས་སྦྱིན་པ་བཏང་དཀའ་བ་ཡིན་མཁན་དེ་འོ་དེ་གསུངས་གོ། སྦྱིན་ཐུབ་ཡག་མེད་དེ་གི་སྦྱིན་མི་ཐུབ་པ་འོ་དེ་འདྲ། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་དག་བསྟེན་བྱ་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ཟེར་ཡོང་དུས། སྤྱིར་བཏང་མི་གིས་སྦྱིན་པ་བཏང་མ་ཐུབ་ཡག་གི་བུ་དང་བུ་མོ་འདི་ཚོ་ཡང་བླ་མ་དེ་ལ་ཡང་ཕུལ་དགོས་ཀྱི་ཡོད་ན། ཟ་ཡག་བཏུང་ཡག་དང་གསེར་དངུལ་ཟངས་ལྕགས་ཀྱི་ཨ་ནི་དངོས་པོ་འདི་ཚོ་ཟང་ཟིང་འདི་ཚོ་ད་ཡིན་དང་ཡིན་གསུངས་རེད། ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ཞེས་དང་། འོ་ན་བླ་མ་ལ་འདི་འདྲས་ཕུལ་ནས་ག་རེ་བྱེད་ག་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། བླ་མ་རང་ལ་ད་དགོས་ཀྱི་ཡོད་མ་རེད་དེ་སོ་སོ་ལ་ཕན་ཐོགས་ཡོད་རེད། དེས་བྱིན་ཟེར་དུས་བླ་མ་ལ་དེ་འདྲས་སྦྱིན་པ་དེ་གིས་སྦྱིན་པ་བཏང་བ་དེ་གིས། རང་ལ་སངས་རྒྱས་ཐམས་ཅད་ལ་རྟག་ཏུ་ཕུལ་བ་ཉིད་དུ་འགྱུར། བླ་མ་ལ་ཡ་ཨ་ནི་སྒོར་མོ་གཅིག་ཕུལ་ན་སངས་རྒྱས་ཐམས་ཅད་ལ་སྒོར་མོ་གཅིག་ཕུལ་བའི་བསོད་ནམས་ཡོད་རེད། འོ་ན་བསོད་ནམས་དེ་བསགས་ན་ག་རེ་ཡོང་གི་རེད་ལབ་ན། དེ་ཕུལ་བསོད་ནམས་ཚོགས་ཡིན་ཏེ་ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། བླ་མ་ལ་ཡ་ཨ་ནི་དེ་འདྲས་ཅིག་ཕུལ་ཡོང་དུས་རང་ལ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པ་ལ་བརྟེན་ནས་ཨ་ནི་རང་ཉིད་མཆོག་གི་དངོས་གྲུབ་ཐོབ་ཀྱི་རེད་གསུངས། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཞེས་གསུངས་པ་ལྟར་རོ། དེ་ཡང་ལག་སོར་བའི་ཞལ་ནས། བཟང་པོ་ཡོད་བཞིན་དུ་ངན་པ་འབུལ་ན་དམ་ཚིག་ཉམས་ཏེ། བླ་མ་དེ་ལ་དགྱེས་པའམ་ངན་པ་ལས་མེད་ན་ཉེས་པ་མེད་གསུང་ངོ་། སློབ་མའི་ངོས་ནས། ཨ་ནི་བཟང་པོ་ཡོད་ཀྱི་ཡོད་ཀྱི་ལ་ངན་པ་ཡར་ཕུལ་དེ་འདྲས་མ་བྱེད། དེ་ཟེར་ན་བླ་མ་ལ་མཐོང་ཆུང་བཏང་རོགས། འབྲས་ལ་ཡིན་པ་ཡིན་ན་བཱས་མ་ཏི་རི་སོ་སོ་ཟས། སྒོར་མོ་10་སྤྲད་རྒྱུ་འབྲས་དེ་ནི་ཡར་ཕུལ་བའི་བཟོ་འདྲ་བྱེད། དེ་འདྲས་བྱས་ན་འགྲིག་གི་ཡོད་མ་རེད། ཁ་ལག་ཡིན་ན་ཡང་རྙིང་པ་དེ་ཡར་ཕུལ་གསར་པ་སོ་སོས་ཟས་ཡ་འདྲ་བོ། གཅིག་དེ་བ་ཅ་ལག་འདྲ་བོ་ཡིན་ན་ཡང་ཅ་ལག་བེད་སྤྱོད་ཡོད་པ་ཕན་ཐོགས་ཡོད་པ་གཅིག་གཙང་གསར་པ་དེ་ཚོ་ཉར། རྙིང་པ་བེད་མེད་ལ་དེ་ཚོ་ཚང་མ་ཡར་ཕུལ་བསྡད་བཟོ་འདྲ་བོ་དེ་འདྲས་བྱེད་ཀྱི་ཡོད་མ་རེད་ཟེར་བ་རེད་བ། དེ་བྱས་ན་ཨ་ནི་ཡང་དོན་གྱིས་མཐོང་ཆུང་བཏང་བ་འདྲ་བོ་དང་། བླ་མ་ལས་སོ་སོ་གལ་ཆེ་བ་བརྩི་བ་འདྲ་བོ་ཆགས་ཡོང་དུས་ཉེས་པ་བསགས་ཀྱི་ཡོད་མ་རེད། བཟང་པོ་ཡོད་བཞིན་དུ་ངན་པ་འབུལ་ན་དམ་ཚིག་ཉམས་འདི་བྱས། ད་ཡང་སྐབས་རེ་ག་རེ་ཡོད་རེད་ལབ་ན་བླ་མ་ཁོ་རང་ལ་རག་ལས་ཀྱི་ཡོད་རེད། ཡང་བླ་མ་འགའ་ཤས་དེ་འདྲ་ཡོད་རེད། ཅ་ལག་གསར་པ་དེ་འདྲ་ལ་དགའ་བོ་མེད་མཁན་ཅིག་བྱས་ཙང་ཁྱོད་ཅ་ལག་གསར་པ་དེ་ང་དགོས་མི་འདུག་ཁྱོད་འདི་ཕར་ཁྱེར་རྙིང་པ་དེ་ཚུར་ཁྱེར་ཤོག་གསུངས་ན་བླ་མ་དེ་རྙིང་པ་དེ་ལ་མཉེས་ཡོད་ན་འདི་ཕུལ་ན་འགྲིག་གི་རེད་གསུངས་ཏེ། བླ་མ་དེ་ལ་དགྱེས་པའམ་གསུངས་འདུག་སྟེ། བླ་མ་དེ་ལ་དགྱེས་པ་ཡོད་ན་ཟེར་དུས། དེ་ཅ་ལག་རྙིང་པ་དང་སྡུག་པ་དེ་ལ་ཐུགས་མཉེས་པོ་ཡོད་ན་མཉེས་པོ་ཡོད་ཀྱི་དེ་ཕུལ་ཤོག་ཟེར་དེ་གཅིག་བྱས། ངན་པ་ལ་མེད་ན་ངན་པ་མེད་ཟེར་དུས་སོ་སོ་ལ་བཟང་ངན་གཉིས་ཀྱི་དབྱེ་བ་ཕྱེ་ཡ་མེད་པ། ཨ་ནི་སོ་སོ་ལ་ཅ་ལག་པའི་རྙིང་པ་མ་གཏོགས་མེད་ན་ནི་ཨ་ནི་ཐབས་ཤེས་མེད་རེད་བ། ཨ་ནི་ངན་པ་དེ་ཕུལ་ན་ཡང་འགྲིག་གི་རེད་གསུངས་རེད། འོ་ད་དེ་རེད། ངན་པ་ལ་མེད་ན་ངན་པ་མེད་གསུང་ངོ་།50་པ་ལས་ཀྱང་། མི་ཟད་དེ་སྙེད་འདོད་པ་ཡི། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཁྱད་པར་གྱུར་པ་ཉིད། དེ་དག་དེར་ནི་བླ་མར་འབུལ། ཞེས་པ་དང་མཐུན་པར་སྣང་ངོ་། དེ་ཡང་ད་འདི་རེད། གལ་ཆེ་ཤོས་གཅིག་རེད། ད་ད་ལྟ་ཁྱེད་རང་ཚོ་སློབ་མ་མང་ཆེ་བ་དེ་ཚོ་སློབ་མའི་གནས་སྐབས་ཡིན་ཙང་ད་ག་རང་རེད་བ། ད་མ་འོངས་པ་ང་རང་ཚོ་དཔེར་ན་སློབ་མའི་ངོས་ནས་སློབ་མ་རང་ཉིད་བླ་མ་ཡར་ཆགས་འགྲོ་ཡ་དེ་འདྲའི་ཡོད་རེད། ཨ་ནི་ང་རང་ཚོ་ད་ལྟ་ཡང་ཆོས་གསན་མཁན་ནང་ལ་ཁ་ཤས་ཡང་ཆོས་སྨྲ་བ་དེ་འདྲ་ཡོད་ཀྱི་རེད། བྱས་ཙང་ད་ང་ཚོ་བླ་མ་བྱེད་ཚར་བའི་གཞུག་གུ་དེ་ལ་བླ་མའི་ངོས་ནས་བསམ་བློ་གཏོང་སྟངས་ག་འདྲ་དགོས་རེད་ཟེར་ན་འདི་རེད། དེ་ཡང་སློབ་མའི་ངོས་ནས་ཚོགས་བསགས་པའི་མཆོག་ཡིན་པས་དེ་འདྲ་བ་ཞིག་དགོས་ཀྱི། བླ་མའི་ངོས་ནས་དེ་ལ་མི་གཟིགས་པ་ཞིག་དགོས་སོ་དེ་རེད། ད་བླ་མའི་ངོས་ནས་ཅ་ལག་བཟང་དང་ངན་དང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཟང་པོ་ཕུལ་ན་ཆགས་ཡ་དང་ངན་པ་ཕུལ་ན་མ་དགའ་བ་ཆགས་ཡ་དེ་འདྲས་གནང་ཆོག་གི་མ་རེད། གནང་གི་ཡོད་མ་རེད། གཅིག་རེད། བཟང་པོ་ཕུལ་མཁན་ཚོ་ལ་དཔེར་ན་ཅ་ལག་བཟང་ང་དང་ནོར་མང་ང་ཕུལ་མཁན་ལ་བླ་མས་ཀྱི་བརྩེ་བ་ཆེ་བྱས། ཅ་ལག་སྡུག་ག་དང་ནོར་ཉུང་ཉུང་ཕུལ་མཁན་ལ་བླ་མས་ཀྱི་བརྩེ་བ་ཆུང་ང་བྱས་ནས་ཐག་རིང་ཙམ་བཞག་ཡ་དེ་འདྲས་ཡང་བྱེད་ཆོག་གི་མ་རེད་གསུངས། ད་འདི་འདུག་བ། བླ་མའི་ངོས་ནས་དེ་ལ་མི་གཟིགས་པ་ཞིག་དགོས་སོ། ཤ་ར་བའི་ཞལ་ནས། སྒྲུབ་པས་མཉེས་ཀྱི་ཟང་ཟིང་ཅུང་ཟད་ཙམ་ལའང་མི་ལྟ་བ་ཞིག་བླ་མ་ཟེར། དཔེ་ཡག་པོ་འདུག་བླ་མ་ཟེར་མཁན་དེ་ག་འདྲས་དགོས་རེད་ཟེར་ན། སློབ་མ་དེ་གིས་རང་གི་བཀའ་བཞིན་དུ་བསྒྲུབས་ནས། ང་གཅིག་གིས་ཆོས་ཉམས་ལེན་བྱས་ནས་སྒྲུབ་པ་ཉམས་ལེན་གྱི་ཐོག་ནས་མཆོད་པ་ཕུལ་གྱི་ཐུབ་ན་དེ་ཐུགས་མཉེས་པ་བྱས་པ་རེད། ཁ་ཤས་དཔེ་ཡོད་རེད། གྲྭ་པ་གྲྭ་རྐྱང་དང་མཚམས་པ་དེ་འདྲའི་ཁ་ཤས་ཡོད་རེད། སོ་སོའི་བླ་མ་ལ་ཡ་དཔེ་བཀའ་བཞིན་བསྒྲུབས་ནས་དཔེ་ཁོ་རང་སྒྲུབ་པའི་མཆོད་པ་དེ་ཚོ་ཕུལ་ནས་དཀའ་ལས་བརྒྱབ། ཡིན་ན་ཡང་ཁོ་རང་ནོར་ལོངས་སྤྱོད་མེད་ཙང་འབུལ་བ་ཞེ་དྲག་ཕུལ་ཡ་ཡོད་མ་རེད། འོ་དེ་འདྲའི་བླ་མ་རྩ་ལ་བཅར་ཡོང་དུས་སྒྲུབ་པའི་མཆོད་པ་ཕུལ་བ་དེ་ལ་ཐུགས་མཉེས་པོ་གནང་དགོས་རེད། ཟང་ཟིང་གི་འབུལ་བ་མེད་ན་ཡང་སྐྱོན་ཡོད་མ་རེད་ཟེར་ནས། འོ་ད་ཟང་ཟིང་གི་འབུལ་བ་ལས་སྒྲུབ་པའི་མཆོད་པ་དེ་མཉེས་ཡ་གནང་དགོས་རེད། ཨོ། བླ་མ་འགའ་ཤས་འདི་འདྲ་འདུག་བ། སོ་སོའི་དགེ་ཕྲུག་པའི་ཉམ་ཆུང་ཚུལ་མཐུན་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་དཔེ་དཀའ་ལས་བརྒྱབ་ནས་ཡོང་མཁན་འདི་ལ་མཐོང་ཆུང་འདྲ་བཏང་། འོ་ད་པེ་ཤག་ར་ཞེ་པོ་ཅིག་ཕུལ་ཡོང་དུས་འོ་དེ་དཔེ་སྦྱིན་བདག་ཞེ་པོ་རེད་ཟེར་ནས་དཔེ་དེ་ནས་དཔེ་ལྕེ་ལས་ཕར་འཁྱག་ནས་འདི་འདྲའི་ཞུ་དུས་ནས་དཔེ་ཁོ་ར་ཞེ་པོ་བྱས་དེ་འདྲ་ཡོང་ར་བ། འོ་དེ་འདྲ་བྱས་ན་དེ་ནས་ཁྱོན་འགྲིག་གི་མེད་ཡིན་པ་རེད་བ། ཨོ། སྒྲུབ་པས་མཉེས་ཀྱི་ཟང་ཟིང་ཅུང་ཟད་ཙམ་ལའང་མི་ལྟ་བ་ཞིག་ལ་བླ་མ་ཟེར་བ་ཡིན། དེ་ལས་ལྡོག་པའི་རྣམ་གྲོལ་སྒྲུབ་པའི་བླ་མ་མི་འོང་གསུངས། སྒྲུབ་པ་ལ་མ་མཉེས་ནོར་ལོངས་སྤྱོད་ལ་མཉེས་མཁན་དེ་རྣམ་གྲོལ་སྒྲུབ་པའི་ཐར་པ་སྒྲུབ་མཁན་གྱི་བླ་མ་མ་རེད་གསུངས་ད་རེད་བ། བླ་མ་མི་འོང་གསུང་ངོ་། ད་དེ་བ་ལ་སྒྲུང་མང་པོ་ཡོད་རེད། དེ་ག་དུས་དེ་བླ་མ་རྣམས་ཀྱིས་གསུང་ཡ་རེད་བ། ད་འདི་གལ་ཆེན་པོ་གཅིག་དེ་རེད། ད་གལ་ཆེན་པོ་གཅིག་དེ་རྗེ་བཙུན་མི་ལས་གསུངས་དེ་དེ་རེད་བ། བཀའ་བཞིན་སྒྲུབ་པའི་མཆོད་པ་དེ་བླ་མ་ལ་ཡ་མཆོད་པ་མཆོག་ཡིན། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་དྲིན་ལན་སྒྲུབ་པས་འཇལ། སྙིང་རུས་དང་སྡུག་སྲན་གྱི་སྒྲུབ་པ་དེ་ཕ་བླ་མ་མཉེས་པའི་ཞབས་ཏོག་ཡིན་ཟེར་ནས་གསུང་ཡ་དེ་རེད་བ། འོ་ད་གལ་ཆེ་ཤོས་དེ་རེད། ད་དེ་ནས་གཉིས་པ་ནི། ད་གཉིས་པ་ག་རེ་རེད། གཉིས་པ་དེ་རེད། བཀུར་སྟི་རིམ་གྲོ་བྱེད་སྟངས་དེ། ད་བཀུར་སྟི་རིམ་གྲོ་དེ་འདྲ་འདུག་སྟེ། ཁྲུས་ཟེར་སོང་། ཁྲུས་ཟེར་དུས་གཉིས་པ་ནི་ཁྲུས་ཟེར་དུས་བླ་མའི་སྐུ་གཟུགས་འཁྲུད་པ། སྐུ་ཟེར་ཡ་དེ་སྐུ་མཉེ་ཟེར་དུས་སྐུ་མཉེ་ཟེར་མཉམ་དུ་ལབ་པ། སྐུ་མཉེ་ཟེར་དུས་ཙམ་པ་བླ་མ་ལ་མ་ས་ཟེར་དེ་འདྲས་བླ་མ་པའི་ནད་པ་ཆགས་རྩ་དང་རླུང་དང་ཁྲག་དང་དེ་འདྲས་ཀྱི་རུས་ཁོག་དེ་འདྲས་ཀྱི་ནད་པ་ཡོད་དུས་དེ་ནས་ཡང་མ་ས་བྱས་དེ་ལ་སྐུ་མཉེ། དྲིལ་ཕྱིས་ཟེར་དུས་ཙམ་པ་གཟུགས་པོ་ལ་དྲེག་པ་དེ་འདྲས་ཡོད་དུས་སྐབས་རེ་ཡང་དྲིལ་ཕྱིས་བྱེད་དགོས་ཡོད། དྲིལ་ཕྱིས་དང་། ཨ་ནི་ནད་པ་བླ་མ་པའི་སྙུང་པའི་ཁ་ཐུག་དེ་ལ་ཨ་ནི་ཞབས་ཕྱི་ཞུ་ཡ། སྙུང་གཡོག་སོགས་དང་དེ་ཡི་ཡོན་ཏན་བརྗོད་པ་སོགས་སོ། བླ་མའི་ཡོན་ཏན་གཞན་ལ་ཡང་བརྗོད་ཡ། འོ་དེ་ཚོ་ཚང་མ་ཨ་ནི་བཀུར་སྟི་རིམ་གྲོ་ལ་འགྲོ་གི་འདུག་བ། ད་དེ་ནས་གསུམ་པ་བཀའ་བཞིན་སྒྲུབ་པ་དེ་འདི་རེད། བཀའ་བཞིན་སྒྲུབ་པ་ཟེར་དེ་ག་འདྲ་རེད་ལབ་ན། ད་དེ་ལ་སྤྱིར་བཏང་དམིགས་བསལ་གཉིས་ཡོད་རེད། ད་སྤྱིར་བཏང་འདི་རེད། ཇི་ལྟར་གདམས་པ་ལས་མི་འགལ་བར་སྒྲུབ་པ་ཡིན་ལ། འོ་ད་དེ་རེད། བླ་མའི་ངོས་ནས་སོ་སོ་ལ་ཡང་འདི་བྱེད་འདི་མ་བྱེད་འདི་བྱེད་འདི་མ་བྱེད་ཟེར་ནས་བཀའ་སློབ་གནང་གི་རེད་བ། ད་འདི་སོ་སོའི་ངོས་ནས་བླ་མའི་བཀའ་དང་མ་འགལ་བར་སྒྲུབ་དགོས་རེད། སྒྲུབ་པ་ཡིན་ལ། དེ་ཉིད་གཙོ་བོ་ཡིན་ཏེ་ཟེར་ཡ་དེ། ད་ལྟ་སྦྱོར་བའི་བསྟེན་ཚུལ་གསུམ་གྱི་ནང་ནས་གསུམ་པ་བཀའ་བཞིན་སྒྲུབ་པ་དེ་གཙོ་བོ་ཡིན། གཙོ་བོ་ཡིན་ཏེ། སྐྱེས་པའི་རབས་ལས། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བླ་མའི་གི་སློབ་མ་རང་ལ་ཕན་པ་བྱས་པའི་ལན་དུ་བླ་མ་ལ་མཆོད་པ་བྱེད་དགོས་རེད། ད་མཆོད་པ་བྱེད་ཡ་ལ་མང་པོ་ཡོད་པའི་ནང་ནས་གཙོ་བོ་ག་རེ་ལབ་ན། ཕན་པའི་ལན་དུ་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། བླ་མའི་གི་བཀའ་གནང་བ་ནང་བཞིན་ཉམས་ལེན་བྱས་ཏེ་རེད་གསུངས། ཚུལ་བཞིན་ཉམས་སུ་ལེན་པ་ཡིན་ཞེས་གསུངས་པའི་ཕྱིར་རོ། དེ་བར་དུ་བཀའ་བཞིན་སྒྲུབ་པའི་མཆོད་པ་དེ་སྤྱིར་བསྟན། ད་དམིགས་ཀྱིས་བསལ་བ་དེ་རྗེ་རིན་པོ་ཆེ་དེ་གལ་ཏེ་ཟེར་དེ་ནི་མ་རེད། ད་གལ་ཏེ་ཟེར་དེ་ནི་མ་དམིགས་བསལ་གསུང་གི་ཡོད་རེད་ད། ད་བླ་མའི་གི་བཀའ་གནང་ཚད་ཅིག་སྒྲུབ་དགོས་ཡོད་ན། ཨ་ནི་བླ་མའི་གི་བཀའ་ནོར་བ་དེ་འདྲ་གནང་ན་ག་རེ་བྱེད་ཀྱི་རེད་པས། ཆོས་དང་མི་མཐུན་པའི་བཀའ་གནང་ན་ག་རེ་བྱེད་ཀྱི་རེད་པས། སྒྲུབ་དགོས་རེད་པས། ཅེས་ནས་ལབ་པ་ཡིན་ན། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་ཞིབ་པོ་གསུངས་འདུག་སྟེ། གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན། དོགས་པ་བསླངས་རེད་བ། གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན། བླ་མ་དེ་བསྟེན་པ་ན་མི་རིགས་པའི་ལམ་དུ་ཁྲིད་པ་དེ་རེད་ད། བླ་མ་བསྟེན་ཡ་དེ་རིགས་པའི་ལམ། དགེ་བའི་ལམ། ཐར་པ་ཐོབ་པའི་ལམ་ལ་འགྲོ་ཡ་ཆེད་དུ་བླ་མ་བསྟེན་པ་རེད་བ། ད་བླ་མས་སོ་སོ་ལ་ཐར་པའི་ལམ་ལ་མ་ཁྲིད་པ་བྱས་འཁོར་བ་ལ་འཁོར་བཅུག་ཡ་གི་ལམ་ལ་ཁྲིད་འགྲོ་ཡ། དེ་ནས་དགེ་བ་བྱེད་པའི་ལམ་ལ་མ་ཁྲིད་པ་སྡིག་པ་མི་དགེ་བ་བཅུ་དེ་འདྲས་བྱེད་བཅུག་ཡ་གི་ལམ་ལ་ཁྲིད་ཡ་ཡོང་སྲིད་པ་རེད་བ། དཔེར་ན་རྒྱ་གར་ནང་ལ་གསལ་པོ་བྱུང་རེད། དཔེར་ན་སོ་ཕྲེང་ཅན། སོ་ཕྲེང་ཅན་ཨང་གུ་ལི་མ་ལ། ཁོ་རང་གི་དགེ་རྒན་འདི་མཁས་པ་ཆེན་པོ་ཅིག་རེད། མཁས་པ་ཆེན་པོ་ཡིན་ཙང་མི་ཅིག་སློབ་སྦྱོང་མང་པོ་སྤྲད་ནས་ཨང་གུ་ལི་མ་ལ་མཁས་པ་ཆེན་པོ་ཆགས་རོ། ཡིན་ན་ཡང་ཅིག་གི་དགེ་རྒན་དེ་ཨ་ནི་ཐུགས་ལ་ཡ་ཕྲན་བུ་ག་རེ་ཟེར་དགོས་རེད་ད། ཨང་གུ་ལི་མ་ལ་ལ་མ་དགའ་བ་ལ་ཨང་གུ་ལི་མ་ལ་ལ་མ་དགའ་ཡ་གི་ཨ་ནི་ཅིག་གི་ད་བྱུང་ནས་ཨ་ནི་གཞི་ནས་ལམ་ལོག་པ་བསྟན་ནས་ཁྱེད་རང་གི་མི་བླ་མ་ལ་ད་ངས་ཁྱེད་རང་ལ་སློབ་སྦྱོང་འདི་ག་འདྲ་བོ་ཅིག་ཁྲིད་ཚར་རེད། བསླབ་ཚར་རེད། ད་ཁྱེད་རང་གི་གུ་རུ་ད་ཤ་ན་བླ་མ་ལ་ཡ་བཀའ་དྲིན་གཟོ་དགོས་རེད། ད་བཀའ་དྲིན་གཟོ་ཡ་གི་དོན་དག་ལ་བླ་མའི་བཀའ་སྒྲུབ་ཤོག་ད་ཁྱེད་རང་གི་མི་1000་བསད་ནས་ག་ད་མི་1000་གི་མཛུ་གུ་ཨ་ནི་ཅིག་གི་ཨ་ནི་བླངས་ཐུབ་ན། དེ་ནི་ཁྱེད་རང་བླ་མ་ལ་ཡ་ཨ་ནི་གུ་རུ་ད་ཤ་ན་བླ་མའི་བཀའ་དྲིན་ཨ་ནི་འཇལ་བ་ཡིན་ཟེར་ནས་གསུངས་དུས་དེ་ནི་ཁོ་ཅིག་མི་མ་བསད་རང་བསད་ཁྱེར་བ། ཨོ་དེ་ནི་ཟེར་ནས་དེ་ནི་འདུག་སེ་འགྲོ་ཡོང་དུས་ད་ལམ་ལོག་པ་བསྟན་པ་རེད་བ། གཞུག་གུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་འདུལ་ཡོང་དུས་ཡང་ལམ་བཟང་པོ་ལ་ཡང་སླེབས་པ་རེད་བ། བྱས་ཙང་ཨ་ཧིམ་ས་ཟེར་གྱི་ལོ་རྒྱུས་དེ་དེ་རེད། སོར་མོའི་ཕྲེང་བ་ཅན་ད་དེ་ནང་བཞིན་ཡོང་གི་ཡོད་རེད་དེ། མི་རིགས་པའི་ལམ་དུ་ཁྲིད་པ་དང་བྱས། ད་འདི་སྒང་ལ་སྡོམ་པ་གསུམ་དང་འགལ་བའི་བྱ་བ་ལ་སྦྱོར་བར་བྱས་ན་དེ་ལྟར་བྱའམ་ཞེ་ན་ཟེར། དཔེ་མ་སྲིད་དོགས་གཅོད་ཡག་པོ་འདུག་བ། རྗེ་རིན་པོ་ཆེ་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཡོད་རེད། ང་ཚོ་སྤྱིར་བཏང་མི་གིས་སངས་རྒྱས་ཀྱི་གསུང་དང་བསྟན་བཅོས་དེ་ཚོ་ལ་ཐག་གཅོད་མ་ཐུབ་ཡ་དེ་ཚོ་རྗེ་རིན་པོ་ཆེ་གིས་ཐག་བཅད་ཡོང་གི་འདུག་བ། ད་དེ་ག་འདྲ་ཡོང་གི་འདུག་སྟེ། ད་དེ་ལ་ནི་འདུལ་བའི་མདོ་ལས་སོ། ད་ཡང་ལུང་གཞན་གཅིག་དྲངས་འགྲོ་བ། བླ་མའི་བཀའ་སྒྲུབ་དགོས་ཡ་དེ་ཡང་ལུང་ནང་ལ་ཡོད་རེད། བླ་མའི་བཀའ་ནོར་འཁྲུལ་ཅིག་གནང་ན་དེ་ཡང་སྒྲུབ་ན་འགྲིག་གི་མེད་པ་དེ་ལུང་ཡང་ཡོད་རེད། བྱས་ཙང་ད་ལུང་གཞན་དྲངས་སོང་བ། དེ་ལ་ནི་འདུལ་བའི་མདོ་ལས། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ཚིག་གཅིག་དེ་རེད། བླ་མས་ཀྱི་སློབ་མ་ལ་ཆོས་མ་ཡིན་པ་ཅིག་ལབ་ན་ད་དེ་ལྡོག་དགོས་རེད། འདི་བཀའ་དེ་སྒྲུབ་རྒྱུ་ཡོད་མ་རེད་གསུངས་གཅིག་བྱས། ཡང་ལུང་གཞན་དཀོན་མཆོག་སྤྲིན་ལས་ཀྱང་། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ་མི་དགེ་བ་ལ་མི་མཐུན་པར་སྤྱོད་དོ། དགེ་བའི་ཆོས་འདི་འདི་བྱས་ཟེར་ན་འདི་བྱེད་དགོས་རེད། མི་དགེ་བའི་ཆོས་འདི་འདི་བྱས་ཟེར་ན་བྱེད་རྒྱུ་ཡོད་མ་རེད་གསུངས་འདུག་མི་མཐུན་པར་སྤྱོད་དོ་ཞེས་གསུངས་པས། དེ་ཡི་བསྒོ་བ་ལ་མི་ཉན་དགོས་སོ་ཟེར་དུས་བླ་མ་དེ་གིས་བསྒོ་བ་ཟེར་དུས་ནོར་འཁྲུལ་དེ་འདྲའི་སྡུག་ཅག་དེ་འདྲའི་བསླབ་ན་བྱེད་དགོས་མ་རེད། མི་ཉན་དགོས་སོ། འོ་ན་བླ་མ་གིས་སྡུག་ཅག་བསླབ་ན་སྐྱོན་དེ་འདྲས་ལབ་པ་ཡིན་ན་ཨ་ནི་བྱེད་ཆོག་གི་མེད་པ་དེ་བྱས་ན་འགྲིག་གི་མེད་པ་དེ། ཉམས་ལེན་སུས་གནང་ཡོད་རེད། དཔེ་མཚོན་ག་རེ་ཡོད་རེད་ལབ་ན། མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་12པ་ན་གསལ་བར་ཡོད་དོ་ཞེས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་སྐྱེས་རབས་32རེ་གཅིག་ཡོད་རེད་བ། དེའི་ནང་གི་སྐྱེས་རབས་12པ་ན་ཨ་ནི་གསུངས་ཡོད་རེད་གསུངས་རེད། ད་འདི་ངས་ཅིག་འདི་ལམ་རིམ་ནང་ལ་མི་འདུག་བ། བླ་མ་ཚོ་གི་གསུང་རྒྱུན་རེད། ངས་ཅིག་ཞུས་ན། སྐྱེས་རབས་12ནང་ལ་འདི་འདྲ་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྔ་མ་བྲམ་ཟེ་ཁྱེའུ་ཞིག་ལ་ཡར་འཁྲུངས། དེའི་ཁ་ཐུག་ལ་ཁོ་རང་གི་བླ་མ་དེ་རྒན་ལགས་དེ་བླ་མ་དེ་བྲམ་ཟེ་ཅིག་ཡོད་པ་རེད། བྱས་ཙང་ད་བདག་ཅག་གི་སྟོན་པ་བྲམ་ཟེ་ཁྱེའུ་རེད་བ་ངོ་མ། ད་འདིའི་ཁ་ཐུག་དེ་ལ་ཡ་ཨ་ནི་ཁོ་རང་གི་རྒན་ལགས་བླ་མ་འདི་གིས་སོ་སོའི་དགེ་ཕྲུག་མང་པོ་ཡོད་པ་འདྲ། ད་དགེ་ཕྲུག་དེ་ཚོ་ཁྲིད་དེ་ག་འདྲས་འདུག་བརྟག་དཔྱད་བྱེད་ཡ་གི་དོན་དག་ལ་ཨ་ནི་ཚིག་འདི་འདྲ་ཅིག་གསུངས་རེད། དེ་ཡི་སློབ་དཔོན་གྱིས་སློབ་མ་རྣམས་ཀྱི་ཉམས་སད་པའི་ཕྱིར། བྲམ་ཟེ་རྒུད་ཚེ་རྐུ་བ་ཆོས་སུ་བཤད་ལབ་པ་ད། བྲམ་ཟེ་ཟེར་མཁན་འདི་སྤྱིར་བཏང་ནས་ནོར་དང་ལོངས་སྤྱོད་ལ་དཀའ་ངལ་མེད་པ་ཡོང་གི་རེད། ཡིན་ན་ཡང་སྐབས་རེ་སྐབས་རེ་རྐྱེན་གྱི་ཐོག་ནས་ལས་དབང་གི་ཐོག་ནས་ཟ་ཡ་འཐུང་ཡ་མེད་པ་ཐབས་སྐྱོ་པོ་རེ་ཆགས་ཡིན་ན་རྐུ་མ་རྐུས་ན་ཡང་འགྲིག་གི་རེད་ཟེར་ནས་གསུངས་ཡོད་རེད་ཟེར་ནས། དེ་ནས་བླ་མ་འདི་གིས་དེ་འདྲ་གསུངས་རེད་ད། བྲམ་ཟེ་རྒུད་ཚེ་རྐུ་བ་ཆོས་སུ་བཤད། ད་དེ་ནས་ཚིགས་བཅད་ཁ་ཤས་དེ་གསུངས་ཡོང་དུས། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་བྲམ་ཟེ་ཁྱེའུ་དགེ་ཕྲུག་དེ་གིས་ལམ་སང་ཁོ་རང་ཡར་བཞེངས་ནས་བླ་མ་ལ་དེ་འདྲ་ཞུས་རེད། ལྷ་དབང་ཕྱིར་ཡང་ངོ་ཚ་བོར་ནས་ནི། ཡིད་ལ་ཆོས་དང་འགལ་བར་བྱེད་པ་ལས། གྱོ་མོའི་སྣོད་ཐོགས་གོས་ངན་གྱོན་ནས་ནི། དགྲ་ཡི་ཁྱིམ་ནས་འབྱོར་པ་སློང་ཡང་སླ་ཟེར་ཡར་ཞུས་རེད་ད། ག་རེ་ཞུས་རེད་ཟེར་ན། ལྷ་ཡི་དབང་པོ་ག་ངེད་ཀྱིས་ལས་ཀ་སྡུག་ཅག་བྱས་ནས་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་མཁན་གྱི་གནས་སྐབས་འདི་འདྲས་ཀྱི་ཐོབ་གོ་ས་ཅིག་ཐོབ་པ་ཡིན་ན་ཡང་། ལྷ་དབང་ཕྱིར་ཡང་། ངོ་ཚ་བོར་ནས་ནི། ཡིད་ལ་ཆོས་དང་འགལ་བར་བྱེད་པ་ལས། ངོ་ཚ་ཁྲེལ་ཡོད་སྤངས་ནས་ཆོས་དང་འགལ་བའི་ལས་ཀ་བྱེད་པ་ལས། དེ་ལས་ད་སོ་སོ་རང་ཉིད་གྱོ་མོའི་སྣོད་ཐོགས། ཨ་ནི་སྣོད་ཅིག་ལག་པ་ལ་འཁྱེར། དུག་ལོག་སྡུག་ཅག་ཅིག་གོན། གོན་ཡ་མེད་ན་དུག་ལོག་སྡུག་ག་ཅིག་གོན། དེ་ནི་སོ་སོ་གི་དགྲ་ཅིག་ཡིན་ན་ཡང་ཁོ་ལ་གུས་ཞབས་བྱས། ཁ་ལག་སྤྲད་རོགས་བྱས་ལབ་ནས་དགྲ་ལ་མགོ་བསྡུ་དགོས་ཡོད་ན་བསྡུས་ནས་ཁ་ལག་སློང་ནས་ཟ་ན་ཡག་གི་རེད་ལབ་རེད། ཆོས་དང་མི་མཐུན་པའི་ལས་ཀ་སྡུག་ཅག་བྱས་པ་ལས་ད། རྐུ་མ་རྐུས་དེ་འདྲ་བྱས་པ་ལས་ད། ཕར་དངོས་སུ་བྱས་ནས་སོ་སོ་དགྲ་རྩ་ལ་འགྲོ་ནས་མགོ་སྒུར་དགོས་ན་སྒུར་ནས་ཁ་ལག་གནང་རོགས་གནང་ཟེར་སློང་རྒྱག་ན་ཡག་གི་རེད་ཟེར་དེ་འདྲ་གསུངས་ཡར་ཞུས་རེད། འདི་ཞུས་ཡོང་དུས་ཨ་ནི་བླ་མ་བྲམ་ཟེ་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་ནས། ད་འདི་ཁྱེད་རང་གིས་བཤད་པ་ད་ག་རང་རེད་ཟེར་ནས་ཐུགས་མཉེས་པོ་བྱུང་བའི་ལོ་རྒྱུས་ཡོད་རེད། འོ་འདི་དཔེ་མཚོན་རེད་ད། དཔེ་མཚོན། འོ་ད་དེ། སྐྱེས་རབས་12པ་ན་གསལ་བར་ཡོད་དོ་ཟེར་ཏེ་དེ་བྱས། འོ་ད་དེ་རེད། ད་འདིར་མ་བསླབ་བྱ་ཡག་པོ་བསྐྱོན་འདུག་བ། འོན་ཀྱང་དེ་དག་རྒྱུ་མཚན་དུ་བྱས་ནས་དེ་ལ་མི་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱར་མི་རུང་། གལ་ཏེ་བླ་མར་སོ་སོ་ཆོས་འབྲེལ་ཡོད་པའི་བླ་མ་གིས་རང་ལ་བྱ་བ་སྡུག་ཅག་དེ་འདྲ་བྱེད་ཡ་དེ་འདྲ་གསུངས་པ་དང་བྱེད་དུ་བཅུག་པ་ཡིན་ན་ཡང་། སོ་སོའི་ངོས་ནས་བླ་མ་འདི་གིས་ང་ལ་དེ་འདྲའི་སྡུག་ཅག་ལབ་སོང་ལབ་ནས་ཁོའི་སེམས་ལ་ཉར་ནས་བླ་མ་ལ་ཡང་མ་གུས་པ་དང་ཁ་བཏང་བ་དེ་འདྲ་མ་བྱེད། ཧ་གོ་སོང་ང་། ག་འདྲས་གསུངས་འདུག་འོན་ཀྱང་དེ་དག་རྒྱུ་མཚན་དུ་བྱས་ནས་དེ་ལ་ཟེར་དུས་བླ་མ་དེ་ལ་མི་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱར་མི་རུང་བས་བླ་མ་50པ་ལས། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། ཞེས་གསུངས་པ་ལྟར། རིགས་པ་ཡིས་ནི་ཟེར་དུས་རུང་བ་རེད་མ་རེད་ལྟ་ཡ་དེ་རེད་བ། བླ་མ་གིས་དེ་འདྲས་བྱས་གསུངས་སོང་། འདི་འགྲིག་གི་འདུག་མི་འདུག་བྱས་ནས་བལྟས་ནས། རིགས་པ་ཡིས་ནི། མི་ནུས་ན་ཟེར་དུས་ཙམ་པ་འདི་བྱས་ན་འགྲིག་གི་མེད་པ་ཅིག་ཨ་ནི་མཐོང་གི་འདུག་ན། མི་ནུས་དེ་ལ་ཚིག་གིས་སྦྱང་ཟེར་དུས་བྱེད་མ་ཐུབ་པ་དེ་བྱེད་ཐུབ་ཀྱི་མི་འདུག་དེ་ག་འདྲས་ཡིན་ན་ཟེར་ནས་བླ་མ་རྩ་ལ་ཕྱིན་ནས་ཚིག་གི་ཐོག་ནས་ཨ་ནི་བགྲོ་གླེང་བྱེད་དགོས་རེད་ཞུ་རེད། ཚིག་གིས་སྦྱང་ཞེས་གསུངས་པ་ལྟར་དེ་འདུག་བ། ད་ཚིག་དེ་རྟགས་བརྒྱབ་སྟེ། ཤད་སྦྱང་ལེགས་པར་བྱས་ཏེ་མི་འཇུག་པ་ཡིན་ནོ། དེ་རྟགས་བརྒྱབ། ཤ་ད་ཤད་སྦྱང་། ཤད་སྦྱང་ལེགས་པར་བྱས། ཤད་སྦྱང་ཞེས་པའི་དོན་དེ་ག་རེ་རེད་ལབ་ན། བགྲོ་གླེང་བྱས་པ། གྲོས་བསྡུར་བྱས་པ། བླ་མ་ཁྱེད་རང་གིས་ང་ལ་ལས་ཀ་སྡུག་ཅག་དེ་འདྲ་བྱེད་གསུངས་སོང་། ཡིན་ན་ཡང་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་གྱི་ནང་ལ་དེ་མ་བྱེད་གསུང་གི་འདུག་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཞིག་གསུང་གི་འདུག་དེ་ག་འདྲས་ཡིན་ན་ཟེར་ནས་བགྲོ་གླེང་ཡང་ཞུས་ནས། ཨ་ནི་གཞི་ནས་བླ་མའི་གི་ངོས་ནས་འོ་དེ་བདེན་པ་རེད། ད་ངས་ད་གིན་ནོར་ཤག་ད་ཁྱོད་རང་གཡུག་ཤོག་གསུངས་སོང་ན། ཨ་ནི་བྱས་བཞག་དགོས་རེད་བ། འོ་དེ་གསུངས་རེད། ཤད་སྦྱང་ལེགས་པར་བྱས་ཏེ་མི་འཇུག་པ་ཡིན་ནོ། དེའི་བར་དུ་པེན་སིལ་གྱི་རྟགས་ཅིག་སྐྱོན་དང་། ད་འདི་ཁ་ཐུག་དེ་ལ་ཡང་ངེད་ཀྱིས། བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་གཉིས་དབྱེ་བ་ཕྱེ་དགོས་འདུག་བསམ་གྱི་འདུག་དེ་ལ་ཡང་། བླ་མས་ཀྱིས་གལ་ཏེ་ཨ་ནི་སྲོག་གཅོད་པ་ལ་སོགས་པ་འདི་འདྲས་བྱས་ཟེར་ནས་གསུངས་ན་མ་བྱེད་དགོས་པ་ཡིན་ན། ཨ་ནི་རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལ། ཨ་ནི་རྔོག་ཆོས་སྐུ་རྡོ་རྗེ་གིས་རྗེ་བཙུན་མི་ལ་ལ་ཁྱོད་རང་ཡར་ཡར་ཡར་ཕྱིན་བྱས་དེ་ནས་དེ་མཐུ་རྒྱབ་ཤོག་ཅེས་བྱས་ནས་གསུངས་དུས་རྗེ་བཙུན་མི་ལ་གིས་ཨ་ནི་མཐུ་རྒྱབ་པ་ཡིན་ན་ཅིག་གི་བྱ་བྱིའུ་མང་པོ་ཤི་གི་རེད་ཟེར་ནས་ཞུས་ཡོང་དུས། དེ་བྱས་ན་ཅིག་ངས་འགན་འཁྱེར་དགོས་གསུངས་རོགས། ཨ་ནི་དེ་གསུངས་ནས་མཐུ་བཏང་ནས་བྱ་བྱིའུ་ཞེ་པོ་ཅིག་ཤི་བ་རེད་བ། ཤི་ནས་སྤང་ཁ་ལ་ཡང་བྱ་བྱིའུ་འདི་གི་རོ་འདི་འཁྱེར་ཡོང་ནས། ཨ་ནི་བླ་མ་ཆོས་སྐུ་རྡོ་རྗེ་ལ་ཡང་ཞུས་ནས། ད་ཁྱེད་ཀྱི་བཀའ་འདི་གནང་ངས་སྒྲུབ། ད་དེ་འདྲས་ཀྱི་སྡིག་བསགས་སོང་ཟེར་ནས་ཞུས་དུས་ཙམ་པ། ཨ་ནི་ག་བྱེད་ཀྱི་མ་རེད་ཟེར་ནས། ཨ་ནི་ཅིག་ཏིང་ངེ་འཛིན་གྱི་སྒོམ་སེ་གོལ་ཅིག་གཏོགས་ཡོང་དུས་བྱ་བྱིའུ་ཚང་མ་ནམ་མཁའ་ལ་ཕེབས་ཕྱིན་པ་རེད་བ། རེད་བ། བྱས་ཙང་ད་འདི་འདྲའི་སྐབས་ལ། གལ་ཏེ་རྗེ་བཙུན་མི་ལས་ཀྱིས་བླ་མ་ཆོས་སྐུ་རྡོ་རྗེ་གིས་འདི་གསུངས་དུས་མཐའ་གཅིག་བཀར་ནས། ད་རིགས་པ་ཡིས་ག་ས་རིགས་པ་ཡིས་ནི་མི་ནུས་ཤད་སྦྱང་བྱས་ནས་དེ་མཐའ་གཅིག་ཏུ་བཀར་ནས་མ་སྒྲུབ་ན་ག་རེ་ཆགས་ཀྱི་ཡོད་འགྲོ། དྲི་བ་གཅིག་རེད་བ། དེ་ནང་བཞིན་ཅིག་བླ་མ་མར་པས་ཀྱིས་རྗེ་བཙུན་མི་ལ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཡང་དེ་འདྲའི་ཅིག་གནང་བཅུག་ཡོད་རེད། བྱས་ཙང་ད་དེ་འདྲའི་རིགས་ལ་ག་རེ་བྱེད་ཀྱི་རེད། བླ་མ་ནཱ་རོ་པའི་དཀའ་ཆེན་12། དཀའ་ཆེན་12ནང་ལ། དེ་ནས་བླ་མ་ནཱ་རོ་པས་ཀྱིས་བླ་མ་ཏེ་ལོ་པ་གིས་ནཱ་རོ་པ་ལ་རྐུ་མ་རྐུ་ག་བཏང་ཡོད་རེད། ཁ་ལག་ཚོད་མ་རྐུ་མ་རྐུ་ག་དེ་ཚོ་ག་རེ་བྱེད་ཀྱི་རེད། ད་དེ་ཚོ་གྲས་དེ་དྲི་བ་རེད་བ། བྱས་ཙང་ད་འདི་ལ་ད་ལྟ་གསུང་ཡག་འདི་བསྟན་པ་སྤྱི་མཚན་གྱི་འགྲོ་སྟངས་དེ་བྱས། ག་ཚོད་ན་ལུང་ཚང་མ་བསྟན་པ་སྤྱི་མཚན་ཞེས་བཞག་རེད་བ། གང་ཟག་སྒོས་མཚན། བླ་མ་པའི་སྔགས་ཀྱི་ནུས་པ་མཐུ་དང་ལྡན་པ་གཅིག་དང་སློབ་མ་དེ་ཡང་བསམ་གྱིས་མི་ཁྱབ་པ་གཅིག་བླ་སློབ་ཐུན་མོང་དང་ཐུན་མོང་མ་ཡིན་པ་ག་དང་བླ་སློབ་ཐུན་མོང་མ་ཡིན་པ་གཉིས་མཉམ་འཛོམས་བྱུང་བའི་སྐབས་ལ། ཨ་ནི་བླ་མའི་གི་ངོས་ནས་ཨ་ནི་དེ་འདྲ་ཅིག་བཀའ་ཅིག་གནང་ཡིན་ན། ད་འདི་ཨ་ནི་བཀའ་འདྲི་གཅིག་ཞུ་དགོས་ཀྱི་ས་རེད། བཀའ་འདྲི་གཅིག་ཞུས་ནས་འདི་ངས་བཤད་མུ་མཐུད་ནས་བྱེད་ཤོག་གསུང་བ་ཡིན་ན། ཨ་ནི་ཕལ་ཆེར་བྱས་ན་ཡག་ཡོད་ས་རེད། དེ་མེད་ན་རྟེན་འབྲེལ་འཁྲུག་གི་མེད་འགྲོ་བསམ་གི། རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ཁ་སང་ཞུས་ཡིན་པ། མཉམ་མེད་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་བསམ་གྱིས་མི་ཁྱབ་པ། ད་ས་བཅུ་པའི་གང་ཟག་མིའི་རྣམ་པ་ལ་བཟུང་བསྡད་པ་གཅིག་དེ་དྭགས་པོ་ལྷ་རྗེ་རེད་བ། དྭགས་པོ་ལྷ་རྗེ་པའི་དགེ་སློང་རྣམ་དག་རེད་བ། དགེ་སློང་རྣམ་དག་ད་རྗེ་བཙུན་མི་ལ་ཐེངས་མ་དང་པོ་མཇལ་ཁ་འགྲོ་ཡོང་དུས། རྗེ་བཙུན་མི་ལ་འདུག་སེ་མཇལ་བ་དང་རྗེ་བཙུན་མི་ལའི་ཀ་པཱ་ལའི་སྒང་ལ་བདུད་རྩི་ཡོད་རེད་བ། ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཆང་རེད་བ། ཡིན་ནའི་ཐུན་མོང་མ་ཡིན་པ་ལ་བདུད་རྩི་རེད་བ། ཨ་ནི་མར་འདུག་སེ་གནང་ཡོང་དུས། དགེ་སློང་གི་སྡོམ་པ་དེ་དྲན་ནས་དང་པོ་མཆོད་ཡོད་མ་རེད་བ། རྗེ་བཙུན་མི་ལས་ཀྱིས་རྣམ་རྟོག་མི་མང་འཐུང་ཞིག་གསུངས་རོ། ཨ་ནི་མཆོད་བཞག་རེད། མཆོད་པ་འདི་གི་བཀའ་དྲིན་གྱིས་རྗེ་བཙུན་མི་ལས་ཀྱི་སྔགས་ཀྱི་གདམས་ངག་ཡོངས་རྫོགས་ཨ་ནི་བླ་མ་ཁོང་ལ་ཡང་ཐོབ་པ་རེད་བ། དྭགས་པོ་ལྷ་རྗེ་ལ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། དེ་འདྲའི་གི་གནས་ཚུལ་ཐུན་མོང་མ་ཡིན་པ་སྔགས་དང་འབྲེལ་བའི་རྟེན་འབྲེལ་ཐུན་མོང་མ་ཡིན་པ་འགྲིག་ཡ་འདི་འདྲའི་སྐབས་ལ། ཨ་ནི་ཕལ་ཆེར་སོ་སོ་གི་ཡང་རྣམ་དཔྱོད་ཀྱིས་བཏོན་ནས་བསམ་བློ་བཏང་ནས་ད་བླ་མ་རང་གི་དགོངས་པ་སྒང་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་བ། རེད་བ། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི། དེ་ཚོ་ཡང་དགོངས་པ་བཞེས་དགོས་འདུག་བྱས་ཙང་ད་དེ་ཚོ་དངོས་གནས་བྱས་ན། དེ་ཚོ་དོགས་གཅོད་དེ་ཚོ་ཡར་ཞུ་དགོས་ཀྱི་རེད། ཅིག་གི་ག་འདྲ་རེད་པས་ད་དོགས་པ་ཡར་བསླང་དགོས་རེད། ནམ་རྒྱུན་ལམ་རིམ་དང་འབྲེལ་ནས་ཡང་རྟགས་གསལ་བཏང་ཡ་ཡོད་རེད། སྔོན་མ། ཨ་ནི་ཅིག་གི་ཁ་སང་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གི་ལམ་རིམ་ཟླ་བ་གསུམ་ཁྲིད་པ་རེད་བ། དེ་ལ་དེ་དུས་ཙམ་པ་དེ་ནི་མཁས་པ་མང་པོ་ཡོད་ནི། ལམ་རིམ་ཁྲིད་ཀྱི་ཁྲིད་ཀྱི་ནི་བར་དུ་རྟགས་གསལ་བཏང་དགོས་པ་རེད། དོགས་གཅོད་བྱས་ནས། བྱས་ཙང་དེ་ཚོ་གནད་འགག་རེད་འདུག་བ། འོ་ད་འདུག་སེ་ཡིན་ད། ད་འདི་ནས་མར་ཅིག་འགྲོ་ན། འོ་ད་གང་ལྟར་ག་རེ་ད་ལྟ་འདི་ཞུ་ཡ་ཡིན། བསྟན་པ་སྤྱི་མཚན་གྱི་དབང་དུ་བཏང་ན་ད་ལྟ་ད་ག་རང་འགྲོ་སྟངས་འགྲོ་རྒྱུ་རེད། གང་ཟག་སྒོས་མཚན་གྱི་སྔགས་དང་འབྲེལ་ནས་ཐུན་མོང་མ་ཡིན་པ་ཅིག་དེ་ཡང་པའི་བླ་མ་སློབ་མ་གང་བྱུང་མང་བྱུང་མ་ཡིན་པ། བླ་མ་སློབ་མ་ཚད་ཐུབ་ཀྱི་བླ་མ་སློབ་མ་ཅིག་འཕྲད་ནས་ཐུན་མོང་མ་ཡིན་པའི་གི་རྟེན་འབྲེལ་འགྲིག་ཡ་དེ་འདྲའི་གི་སྐབས་ལ། ཨ་ནི་ཡང་ཁ་ཐུག་དེ་དགོངས་པ་བཞེས་དགོས་ཡ་ཡོད་ས་རེད་ཟེར་ནས་ད་འདི་ཅིག་ཞུས་ཡོད། ད་དེ་ནས་འདི་ཞུ་གི་དེ། འཇུག་པ་མི་འཇུག་པ་ཡིན་ནོ། ད་དེ་ནས་མ་འདི་འདུག་ཚ་དྲོ་འདུག་དེ་ལྟར་བསྟན་པའི་ཚེ་ཡང་མདོ་སྡེ་རྒྱན་ལས། དེ་ཆོས་བགོ་སྐལ་ལ་སྤྱོད་ཡོན་ཏན་ལྡན། བཤེས་གཉེན་རབ་ཏུ་བསྟེན་བྱས་ཟང་ཟིང་མིན། ཞེས་གསུངས་པ་ལྟར་ཆོས་ཀྱི་བགོ་སྐལ་ལ་སྤྱོད་པ་ཞིག་དགོས་ཏེ། པོ་ཏོ་བའི་ཞལ་ནས་ཀུན་དགའ་བོ། ཨོ་ད་འདི་རེད། ཁྱེད་རང་ཚོ་གཟིགས་ཨ། རང་གི་བླ་མ་བསྟེན་ཡ་ཅིག་མི་འདུག་བས། རང་གི་བླ་མ་བསྟེན་ཡ་དེ། ཆོས་དང་འབྲེལ་ནས་བླ་མ་བསྟེན་དགོས་རེད། ང་བླ་མ་འདི་བསྟེན་ནས་ང་བླ་མ་འདི་རྩ་ནས་ཆོས་ཅིག་རག་ན་ཟེར་ནས་དམིགས་ཡུལ་གཙོ་བོ་ཆོས་ཐོབ་ཡ་དང་འབྲེལ་ནས་བླ་མ་བསྟེན་དགོས་རེད་མ་གཏོགས། ང་བླ་མ་འདི་བསྟེན་ནས་ཨ་ནི་ག་རེ་ཟ་འདི། ནོར་ལོངས་སྤྱོད་གཏམ་སྙན་གྲགས་ཐོབ་གོ་ས་དེ་འདྲས་ཀྱི་འཇིག་རྟེན་གྱི་ད་གང་ལྟར་ཁེ་ཕན་ཅིག་དང་འབྲེལ་ནས་བླ་མ་བསྟེན་གྱི་ཡོད་མ་རེད། དེ་མེད་པའི་གི་རྟགས་མཚན་དེ་ག་ད་མེད་དགོས་ཡ་དེ། ཨ་ནི་ཀུན་དགའ་བོ་གིས་སྟོན་པ་བཅོམ་ལྡན་འདས་ལ་ཨ་ནི་གཅིག་ཞུས་ཡོད་རེད། དེ་ལ་བརྟེན་ནས་ཧ་གོ་རེད་གསུངས་ད་དེ། ཆོས་ཀྱི་བགོ་སྐལ་ལ་སྤྱོད་པ་ཞིག་དགོས་ཏེ། པོ་ཏོ་བའི་ཞལ་ནས། ཀུན་དགའ་བོ་སྟོན་པའི་ཞམ་རིང་ཟེར་དུས་ཞབས་ཕྱི། ཞམ་རིང་དུ་བསྐོས་པའི་ཚེ། ཀུན་དགའ་བོ་ད། སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་ལ་འདོད་པ་ཡོད་པ་ནང་བཞིན་དགེ་སློང་རྣམས་ཀྱིས་ད་ཀུན་དགའ་བོ་སྟོན་པ་བཅོམ་ལྡན་འདས་ཀྱི་ཞབས་ཕྱི་ལ་བསྐོས་རེད། ད་བསྐོས་དུས་ཀུན་དགའ་བོ་ལམ་སང་ཁས་ལེན་བྱས་ཡོད་མ་ད། ཀུན་དགའ་བོ་གིས་སྟོན་པ་བཅོམ་ལྡན་འདས་ལ་ཁྱེད་རང་གིས་ཁས་ལེན་གསུམ་གནང་དགོས་ཡོད། ཁས་ལེན་གསུམ་གནང་ན་ང་ཁྱེད་རང་གི་ཞབས་ཕྱི་ཞུ་གི་ཡིན་ཞུས་པ་རེད། ད་ཁས་ལེན་གསུམ་འདི་རེད་དེ། སྟོན་པས་མི་གསོལ་བའི་ན་བཟའ་འཆང་དུ་མི་འཇུག་སྟོན་པ་བཅོམ་ལྡན་འདས་ཁྱེད་རང་གིས་མ་མཆོད་ཡ་གི་དུག་ལོག་འདི་ཚོ་སྤྲད་དེ་ཨ་ནི་ང་ལ་ཡང་གོན་དགོས་རེད་ཟེར་ནས་ང་ལ་འདུག་ཟེར་ནས་མ་གནང་རོགས་བྱེད། གཅིག་བྱས། གཉིས་པ། སྟོན་པས་བཤོལ་ལྷག་མི་འཚལ། བཤོལ་ལྷག་ཟེར་དུས་ཞལ་ལག་ལྷག་མ། ཁ་ལག་ལྷག་མ། བཅོམ་ལྡན་འདས་ཁྱེད་རང་གི་ཁ་ལག་ལྷག་མ་དེ་ང་ལ་ཡ་འདུག་སེ་མ་གནང་རོགས་བྱེད། འོ་དེ། ད་དེ་ནས་གསུམ་པ། དུས་མེད་པར་སྟོན་པའི་སྤྱན་སྔར་འགྲོར་ཟེར་ལ་རེད། ང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རྩ་ལ་དུས་ཚོད་ག་དུས་ལ་ཡིན་ནའི་འགྲོ་ཆོག་པ་ཅིག་དགོས་ཀྱི་ཡོད། ཞབས་ཕྱི་ཞུས་ཚར་བའི་གཞུག་ལ། དུས་ཚོད་འདི་ལ་འགྲོ་ཆོག་གི་མེད། དུས་ཚོད་འདི་ལ་འགྲོ་ཆོག་དེ་འདྲ་མེད། བྱས་ནས་གསུམ་ཐམ་པ་དམ་བཅའ་ཡ་གནང་དགོས་ཡ་ཞུས་ཏེ། དུས་མེད་པར་སྟོན་པར་སྤྱན་སྔར་འགྲོར། གནང་ན་ཟེར་དུས་དེ་འདྲའི་གི་གནང་བ་ཐོབ་པ་ཡིན་ན་ལ་རེད། ངས་ཡ་ཞུས་པ་ནང་བཞིན་གྱི་ཁྱེད་རང་གི་ཁས་ལེན་འདི་འདྲས་གསུམ་ཅིག་ང་ལ་གནང་བ་གནང་ཡིན་ན། ཨ་ནི་གཞི་ནས་སྟོན་པ་ལ་བསྙེན་བཀུར་བྱེད་དོ། སྟོན་པ་ཁྱེད་རང་གི་ཞབས་ཕྱི་ཞུ་གི་ཡིན་ཞེས། རྩིག་པ་བཟུང་བ་ཟེར་དུས་ཁས་བླངས་བཅུག་པ། རེད་བ། རྩིག་པ་བཟུང་བ་ཁས་བླངས་བཅུག་པ་རེད། ད་འདུག་སེ་ལྟ་དུས་ང་ཚོ་ཧོབ་ཏེ་བལྟས་ན། ཀུན་དགའ་བོ་གིས་བཅོམ་ལྡན་འདས་ལ་ཡ་ཁས་ལེན་གསུམ་བྱེད་དུ་བཅུག་ནས་གཞི་ནས་ཞབས་ཕྱི་བྱས་རེད་བ། འདི་མ་རབས་འདྲ་བོ་ཅིག་འདུག་བ། ཡིན་ན་ཡང་འདི། མ་འོངས་པའི་གི། ཨ་ནི་སློབ་མ་གི་བླ་མ་བསྟེན་སྟངས་ལ་མིག་དཔེ་སྟོན་པ་རེད་གསུངས་རེད་དེ། རྩིག་བཟུང་བ་དེ། མ་འོངས་པའི་གང་ཟག་ལ་དགོངས་པ་སྟེ། ག་རེ་བྱས་ནས་ལབ་ན་མ་འོངས་པ་ལ་སློབ་མ་མང་པོ་གིས་བླ་མ་བསྟེན་ཡོང་དུས། བླ་མ་རྩ་ནས་ཆོས་ཞུ་ཡས་ཀྱི་བསམ་བློ་དེ་མ་བཏང་བྱས་ནས་ཟ་ཡག་བཏུང་ཡག་རག་གི་འདུག་མི་འདུག་དེ་འདྲས་བསམ་བློ་དེ་འདྲས་འཁོར་ནས་བླ་མ་བསྟེན་པ་ཡོང་ཆོག་གི་རེད། དེ་བཀག་ཡག་གི་ཆེད་དུ་རེད་གསུངས་ཏེ། འདུག་བ། མ་འོངས་པའི་གང་ཟག་ལ་དགོངས་པ་སྟེ། རང་ཅག་ཆོས་ལ་ཅིར་ཡང་མི་བརྩི་བར་ཟེར་ཏེ། ཆོས་ལ་ཡ་བསམ་བློ་བཏང་ནས། རྩིས་བརྒྱབ་ནས་བླ་མ་བསྟེན་ཡག་ལ་མ་བརྩི་བ་བྱས་ནས། ཇ་སུན་རེའི་མཐོ་དམན་ལ་ཐུགས་ལ་བཏགས། འོ་ད་ཇ་བག་ཆུང་གཅིག་གཉིས་དེ་འདྲས་ཡར་ཕུལ་ཡོང་དུས་ཨ་ནི་གཅིག་གི། སློབ་མ་ཡིན་ན། བླ་མ་འདི་རྩ་ལ་ཁྱེད་རང་བླ་མ་འདི་གི་སློབ་མ་ཆགས་པ་ལ་ཨ་ནི་ཁྱེད་རང་བླ་མ་ལ་ཡ་འབུལ་བ་འདི་ཕུལ་དགོས་རེད། ད་དེ་ན་སློབ་མ་ཆགས་འགྲོ་གི་རེད་ཟེར་ཡ་འདྲ་བོ། སློབ་མ་ཁོ་རང་གིས་བླ་མ་བསྟེན་ཡོང་དུས་ང་བླ་མ་འདི་རྩ་ལ་བསྟེན་ཡ་ཡིན་ན་ང་ལ་ཡ་ཨ་ནི་ཅིག་ཟང་ཟིང་གི་རྔན་པ་འདི་རག་གི་རེད་ཟེར་ཡ་འདྲ་བོ། དེ་འདྲ་གི་བསམ་བློ་མ་འཁོར་བ། ཆོས་རང་གི་ཐོག་ནས་བླ་སློབ་ཀྱི་དམ་ཚིག་བཞག་དགོས་ཡ་འབྲེལ་བ་བཞག་དགོས་ཡ་འདི་ཨ་ནི་གསུངས་རེད་གསུངས་རེད། རང་ཅག་ཆོས་ལ་ཅིར་ཡང་མི་བརྩི་བ། ཇ་སུན་རེའི་མཐོ་དམན་ལ་ཐུགས་ལ་བཏགས་མ་བཏགས་ཐམས་ཅད་བརྩི་བ་དེ་ཕུགས་རུལ་བའི་རྟགས་ཡིན་གསུང་ངོ་། ད་འོ་ན་འདི་བར་དུ་འགྲིག་སོང་། ད་དེ་ནས་གཅིག་ལྷག་རེད། ད་གལ་ཏེ་སློབ་མས་བླ་མ་བསྟེན་དགོས་ཀྱི་ཡོད་ན་བླ་མ་བསྟེན་པའི་དུས་ཚོད་དེ་ལ་ག་འདྲ་ཟེར་ནས་བསྟེན་དགོས་རེད། བླ་མ་དང་ཧ་ཅང་ཉེ་པོ་བྱེད་དགོས་རེད་པས། ཧ་ཅང་ཐག་རིང་པོ་བསྡད་དགོས་རེད་པས་ཟེར་ནས་བྱས་ན་ད་དེ། ད་འདི་ང་ཚོ་ཤེས་དགོས་རེད་ད། དུས་ཇི་ཙམ་དུ་བསྟེན་པ་ནི་པོ་ཏོ་བའི་ཞལ་ནས། ང་ལ་ལྟ། ང་ལ་ལྟ་ཟེར་དུས་ང་རང་ལ་ཡིན་ན་ཟེར་མཁན་རང་ཅིག་རེད་བ། རེ་རེ་བྱུང་ན་ཁུར་ནས། སློབ་མ་གཅིག་ང་རྩ་ལ་སླེབས་ཡོང་དུས་འགན་གཅིག་ཡོད་རེད། སློབ་མ་གཉིས་ཡོང་དུས་འགན་གཉིས། གསུམ་ཡོང་དུས་འགན་གསུམ། ང་རང་ངོས་ནས་བཤད་ན་ང་ལ་སློབ་མ་ག་ཚོད་མང་ང་སླེབས་པ་ཡིན་ན་ང་ལ་འགན་ཁུར་ཆེ་རུ་ཆེ་རུ་འགྲོ་གི་འདུག། ངའི་ངོས་ནས་དེ་འདྲ་དགོས་ཡ་མི་འདུག་ཟེར་དེ་གསུངས་རེད། ང་ལ་ད་རེ་རེ་བྱུང་ན་ཁུར་གནས། རེ་རེ་སོང་ན་ཁུར་བྲིས་ཏེ་ཟེར་དུས། སློབ་མ་རེ་རེ་ཚུར་ང་རྩ་ནས་ཕྱིན་པ་ཡིན་ན་ཨ་ནི་འགན་ཁུར་ང་ལ་ཡ་འགན་ཆུང་ཆུང་འགྲོ་གི་འདུག་ཟེར་དེ་བྱས། བྲིས་ཏེ་ཡར་ཕྱིན། ད་དེ་ནས་ལོགས་སུ་བསྡད་ན་མི་འོང་བས་ཟེར་ཡ་དེ་སློབ་མའི་ངོས་ནས། ཡིན་ན་ཡང་གསུངས་ད་ཡིན་ན་ཡང་བླ་མའི་ངོས་ནས་འདི་འདྲ་རེད། དགེ་ཕྲུག་ག་ཚོད་མང་རུ་འགྲོ་ན་ཡང་དཀའ་ལས་ཁག་འདུག་ཡིན་ན་ཡང་སློབ་མའི་ངོས་ནས་བླ་མ་ཅིག་བསྟེན་ཚར་བའི་གཞུག་གུ་ལ་སློབ་མའི་ངོས་ནས་ག་རེ་བྱེད་དགོས་རེད་ལབ་ན་ལོགས་སུ་བསྡད་ན་མི་འོང་བས་ཟེར་དུས། བླ་མ་ཤར་ལ་བཞག་སློབ་མ་སོ་སོ་བྱང་ནུབ་ཅིག་ག་བ་ག་ས་ལ་བསྡད་ནས་ཐག་རིང་པོ་བསྡད་བྱས་བླ་མ་དང་འབྲེལ་བ་མེད་པ་དེ་འདྲ་བྱས་ན་བླ་མ་བསྟེན་པའི་གོ་ཆོད་ཡོད་མ་རེད། དེ་འདྲ་ཐག་རིང་པོ་བསྡད་ཀྱི་ཡོད་མ་རེད། ལོགས་སུ་བསྡད་ན་མི་འོང་བས། འོ་ན་ག་འདྲ་བྱེད་དགོས་རེད་ལབ་ན་མདོར་བསྡུས་ན་ཉེ་རིང་རན་པར་གསུངས་རེད། ད་དེ་ཡག་པོ་འདུག་བ། པེན་སིལ་གྱིས་རྟགས་བརྒྱབ། བླ་མ་ལ་ཧ་ཅང་གི་ཉེ་པོ། དཔེ་ང་རང་ཚོ་ཕ་མ་སྤུ་གུ་ནང་བཞིན་བྱས་ནས་བསྡད་ཡོད་རེད་བ། དེ་འདྲ་ཡང་མ་བྱེད། ཉེ་པོ། རིང་པོ་དེ་འདྲ་ཐག་རིང་པོ་ཞེ་པོ་དེ་འདྲ་ཡང་མ་བསྡད། ཉེ་རིང་རན་པར་བསྡད། ཧ་ཅང་ཉེ་དྲགས་པ་ཡིན་པ་ཡིན་ན། འགའ་ཤས་ལ་ད་ཕན་ཐོགས་ཆེན་པོ་ཡོང་སྲིད་དེ། འགའ་ཤས་ག་རེ་ཡོད་རེད་ལབ་ན། ཨ་ནི་བླ་མ་ལ་སྐྱོན་མཐོང་། དེ་ལ་བརྟེན་ནས་དད་པ་ཉམས། དེ་འདྲ་གི་ཐོག་ནས་གྱོང་ཆེན་པོ་ཡང་རག་སྲིད་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས། ཧ་ཅང་ཉེ་པོ་ཡང་མ་ཡིན། ཧ་ཅང་རིང་པོ་ཡང་མ་ཡིན། ཉེ་རིང་རན་པར་བྱས། ད་གལ་ཆེ་བ་དེ་ག་རེ་རེད། བླ་མ་རྩ་ནས་ཆོས་ཆ་ཚང་ཞུས། སྒོམ་ཆ་ཚང་བརྒྱབ་ནས་རྟོགས་པ་སྐྱེ་དགོས་པ་ཡིན་དུས་ཡུན་རིང་དུ་བསྲིངས་ལབ་པ་རེད་ད། ཧ་གོ་སོང་ང་། རྒྱུན་རིང་པོ་བར་དུ་བླ་མ་བསྟེན་གསུངས་རེད། ཡུན་རིང་དུ་བསྲིངས་ནས་སྒྲུབ་དགོས་པ་ཡིན་གསུངས་པ་ལྟར་རོ། འོ་ད་དེ་བར་དུ་བཞག་ཞུ། འོ་ད་ད་རིང་དེ་གསལ་པོ་ཞེ་པོ་འདུག་བ། ཨོ་ཡ། ད་ཚུར་མདོར་བསྡུས་ནས་ཞུས་པ་ཡིན་ན་ད་རིང་ངས་མར་ཁྲིད་ཡ་དེ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་སྐྱེ་ཡ་དེ་གཅིག་དང་། སྦྱོར་བའི་བསྟེན་ཚུལ་ལ་རྙེད་པ་ཟང་ཟིང་འབུལ་བ་བཀུར་སྟི་རིམ་གྲོ་བྱ་བ་བཀའ་བཞིན་དུ་སྒྲུབ་པའོ་ཟེར་ནས་འོ་ད་གསུང་ཡ་དེ་རེད། འོ་ད་དེ་ཡན་ཆད་ཀྱི་ད་རིང་གི་ཆོས་ཚན་གྲུབ་པ་ཡིན། ད་བསྔོ་བ་སྨོན་ལམ་ཅིག་གནང་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།